སུ་ཡོད་དུ་ས་བཅད་རྣམ་པ་དྲུག་ཡོད་ནི་ནང་གི་དང་པོ་སོང་ནས་གཉིས་པ་རྣམ་གཞག་གཏན་གྱི་མཐའ་རྩིས་བཤད་པ་བྱང་པོ་ད་དེའི་སྐབས་དུ་ན་ཡ། ད་དེའི་དུ་གི་འདི་ན་སྟངས་གཅོད་ཀྱི་སྡེ་གི་བཤད་དེ་དེ་ཁ་མར་འདི་དར་རྒུད་ཀྱི་དུ་གི་སྡེ་གི་25་འགྲེམས་ཚུལ་ཟིག་བཤད་དེ། ད་དེ་ལས་དུ་གི་སྤྲོས་ཏེ་ཟེར་དུ་གི་ད་དར་རྒུད་ཀྱི་སྡེ་གི་25་དེ་ལས་སྤྲོས་ཏེ། དར་རྒུད་ཀྱི་སྡེ་གི་150་ཐམ་པ་འབོར་ལུགས་དུ་གི་ད་སྡེ་ཁྲི་སངས་རྒྱས་རྒྱ་མཚོའི་བསྟན་བཅོས་བཻ་ཌཱུརྱ་དཀར་པོ་དང་ནི་དེ་འཕྲོ་དུ་གི་ད་འདི་ཀུན་འབྱུང་ཨ་ལུའི་འབྱུང་བ་ཐོར་བསྡུས་ཟེར་རྒྱུའི་ནང་ན་དུ་གི་ཡོད་ནོ་ད་དུ་གི་དེ་དེའི་སྡེ་གི་འཇོག་ལུགས་ཟིག་བཤད་དང་ནི་ཡིན་ཟེར་ཡ། དེ་ལས་སྤྲོས་ཏེ་དར་རྒུད་སྡེར་150་འབོར་ལུགས་ཀྱང་ཟེར། སྔར་གྱི་གྲོག་སོགས་ལྔ་ཚན་ལྔ་རེ་རེ་ལའང་རིང་མ་བུ་གྲོག་དགྲ་ལྔ་ལྔར་ཕྱེ་བ་ལ། དར་རྒུད་བསྐོར་བའི་སྡེ་གི་ནི་125་དེ་དག་སྟེང་། སྟངས་གཅོད་སྡེ་གི་25་བཅས་150་ཐམ་པར་འགྱུར་ཟེར་རྒྱུ་ད་དུ་རེད། ད་དུ་གང་ལྟར་དུ་གི་སྡེ་གི་འཇོག་ནི་རེད་ཟེར་ནས་ན། སྔར་གྱི་གྲོག་སོགས་ལྔ་ཚན་ལྔ་ཟེར། ད་འདི་ན་ཆེ་གི་དར་རྒུད་སྡེ་གི་25་གོ་ད་ཁ། སྔར་གྱི་དུ་གི་དེ་གྲོག་སོགས་ལྔ་ཚན་ལྔ་ཟེར་དུ་གི་གྲོག་ལྔ་ལུས་ལྔ་དབང་ལྔ་ལྷུང་ལྔ་རུས་ཁམས་ལྔ་དེ་དུ་གི་ལྔ་ཚན་ལྔ་དུ་ཟེར་ན། སྔར་གྱི་གྲོག་སོགས་ལྔ་ཚན་ལྔ་ཟེར། རེ་རེ་ལ་ཡང་རིང་མ་བུ་གྲོག་དགྲ་ལྔ་ལྔ་ཕྱེ་བ་ལ་ཟེར་རྒྱུ་དུ། ད་ཕྱི་ན་རིང་མ་བུ་གྲོག་དགྲ་ལྔ་ཕྱེ་ཡོད་ནི་ག་འདྲ། དཔེར་ན་གྲོག་གི་འབྱུང་བ་རྐྱང་བ་ལ་ཡང་རིང་མ་བུ་གྲོག་དགྲ་ལྔ་ཕྱེ། ལུས་ཀྱི་འབྱུང་བ་རིང་མ་བུ་གྲོག་དགྲ་ལྔ་ཕྱེ། དེ་གི་ཕྱེ་བཞག་ད་དེ་རིང་དེ་ལས་ཀྱང་དུ་ཧ་ར་རྒྱས་པར་ཕྱེ་བཞག་ནི། དཔེར་ན་འདི་རིང་ཡ་ཀ་རིང་གི་གཞུ་ཐ་ར་ཡང་རིང་གི་འོག་ཐ་ར་རིང་གི་འོག་གི་སྡེ་ཁང་མ་ར་ཇེ་རིང་ང་བཏང་ནི་མ་ར་སྡེ་ཁང་དུ་གི་ལྔ་ཡོད་ནི་ཟིག་ཡིན་ནི། དུ་གི་རེ་དྲུག་ཡོད་ནི་ཟིག་ཁ་མར་དང་བཅས་པ་གི་སྡེ་ཁང་དྲུག་ཡོད་ནི་ཟིག་ལས་བཞག་ནི་དུ་གི་ད། མ་ར་འདི་རིང་གི་ཁ་བ་ཡང་མ་བཞག་རེད། རིང་མ་བུ་གྲོག་དགྲ་ལྔ་ཕྱེ། མ་ཅན་པོ་དེ་ཡང་རིང་མ་བུ་གྲོག་དགྲ་ལྔ་ཕྱེ། བུ་ཅན་པོ་ལ་རིང་མ་བུ་གྲོག་དགྲ་ལྔ་མ་ར་བརྩེགས་ནི། སྟངས་གཅོད་དུ་བརྩེགས་ནི་དེར་གི་བཞག་ད་འདི་དེ། དཔེར་ན་རིང་མ་བུ་གྲོག་དགྲ་ལྔ་བོ་ལ་དུ་གི་ད་ཡང་རེ་རེ་ལ་རིང་མ་བུ་གྲོག་དགྲ་ལྔ་ཕྱེ་བཞག་དུས་དེ་ཁྱོན་བསྡོམས་པའི་25་ཡ་ཁ། 25། དེའི་སྟེང་ང་དུ་གི་དེ་ཁ་མར་གི་སྡེ་གི་25་འཇོག་དགོས་རེད་ཟེར། དུ་ཕྱིར་གི་འཇོག་རྒྱུ་དེ་མིན་ན་འདི་རང་གི་ཁ་འོག་ཐ་ར་མ་ར་རང་གི་འོག་ཐ་ར་བརྩེགས་བཞག་རྒྱུ་དེའི་ནང་ཐ་ར་བརྩེགས་བཞག་རྒྱུ་སྡེ་གི་གྲངས་འབོར་རྩིས་ད་དུ་ནི་དཀར་པོ་ནག་པོ་གཉིས་གང་མང་དེ་ཡིན་ནི་མོ་གི་ཞུ་ན་རང་གི་རང་སྡེར་གི་དུ་གི་ད་ད་ཁ་མར་སྡེ་གི་གཅིག་དེ་འཕྲོ་དེ་མར་སྡེར་ཅན་པོ་གི་དུ་ཡུ་གི་སྟེང་མ་འོ་ཟེར་ཏེ། ཡང་ཞུ་ན་འདི་ས་ཐ་ར་མ་ར་མ་ར་རིང་མ་བུ་གྲོག་དགྲ་ཡོད་དེ་ད་ནི་དེ་འཕྲེད་ད་གཙོ་བོ་མ་ད་གི་ཟེར་འདིར་ག་ར་ཐ་ད་བཞག་བཞག་ན་མ་ར་འདིར་གི་ཡིད་ཟེར་གོ་ཟེར། མ་ར་འདིར་གི་ཡོད་ནི་ནང་གི་རིང་མ་བུ་གྲོག་དགྲ་ལྔ་ཕྱེ་ཡིན་ནི་མོ་གི་གཞུ་མ་ག་ར་བསྒྲིག་གི་ནི། རིང་མ་བུ་གྲོག་མོ་གི་གཞུ་ག་ར་རང་རང་གི་ཁ་མར་གི་སྡེ་གི་མ་གི་ཁ་མར་གི་སྡེ་གི་བུ་གི་ཁ་མར་གི་སྡེ་གི་ད་ག་ཨ་ནི་མ་ནི་གྲོག་གི་ཁ་མར་གི་སྡེ་གི་དགྲ་གི་ཁ་མར་གི་སྡེ་གི་ཟེར། དེ་ལྟ་བཞག་ལྔ་ཁ་མར་གི་སྡེ་གི་ལྔ་བཞག་དང་འདི་དེ་གྲོག་རྐྱང་བ་ལ་སྡེ་གི་30་ཐམ་པ་ཡོད་ཅིང་ནི་ར་གྲོག་སྡེར་དུ་གི་30་ཐམ་པ། འོ་ད་ལྟ་ཨ་ན་མ་ན་ཟིག་གི་ལུས་ཡ་ཏུ་ཇི་བཞིན་རེད་དོ། ལུས་སྡེར་30་ཐམ་པ། དབང་སྡེར་30་ཐམ་པ། ལྷུང་སྡེར་30་ཐམ་པ། རུས་ཁམས་ཀྱི་སྡེ་གི་30་ཐམ་པ་ཡི་དུས་དེ་ད། ལྔ་གསུམ་15་མིན་དུ་ཁྱོན་བསྡོམས་པའི་དུ་གི་སྡེ་གི་150་ཐམ་པ། ཁ་མར་དང་བཅས་པ་བསྡོམས་ད་ནི་ནི་སྡེ་གི་150་ཐམ་པ་དུ་གི་ཡོད་ནི་རེད་ཟེར་གོ། དུ་གི་ད་གལ་ཏེ་དུ་གི་དེའི་ཁ་མར་གི་སྡེ་གི་དེའི་ནང་མ་བསྡོམས་མ་ཟེར་གོ་བ་ཁིར་གི་དངོས་སྡེར་གི་དབང་དུ་བྱས་བཞག་ནས་ན་སྡེ་གི་125་ཡོད་ནི་རེད། 25་དེ་ཁ་མར་གི་སྡེ་གི་རེད། འདི་ཞུ་ན་ར་25་ཡོད་ཀྱི་དེ་ཁ་མར་གི་སྡེ་གི་25་བཞག་བཏང་ནས། འོ་ད་དེ་རེད། དེ་གི་དར་རྒུད་གི་སྡེ་གི་དེ་གི་དེའི་འདིའི་འགྲེལ་བ་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ན་ཡོད་ནི། དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ན་མོ་ན་ཚེ་རབས་ལས་རྩིས་བྱ་རྩིས་མ་ར་མོ་བར་ལོང་ཟིག་ན། འདི་དར་རྒུད་གི་དེ་གི་གྲོག་གི་ཁ་མར་གི་སྡེ་གི་ལུས་གི་ཁ་མར་གི་སྡེ་གི་དབང་ཐང་གི་ཁ་མར་གི་སྡེ་གི་དེར་གི་རྩིས་བཞག་གི་དེ་གི། ད་ལྟ་དེ་རྒྱ་ར་དེའི་ཁ་མར་དཀར་ན་ཟེར་དེ་འདི་དེ་གཙོ་བོ་འདི་ཆ་ཚང་མ་དེ་དར་གི་དེ་འདྲ། དེ་འདི་དེ་གི་དར་བ་དར་རྒུད་པ་གཉིས་ཀ་གང་མང་དེའི་ཕྱིར་དེ་གི་ཁིར་ག་ཧ་དེའི་ཕྲ་ཁང་གི་ནང་ན་སྡེ་གི་150་ཐམ་པ་བོའི་སྟེང་ན་ཡི་གེ་དངོས་སུ་བཀོད་དེ་ནི། དཔེར་ན་དེ་གི་ཁིར་ག་དར་ཡིན་ན་དར། རྒུད་པ་ཡིན་ན་རྒུད་པ། ན་བ་ཡིན་ན་ན་བ། ཤི་བ་ཡིན་ན་ཤི་བ་ཡིན། དེ་གི་ཡི་གེ་བྲིས་བཞག་ད་དམ་ཕྲུག་གང་མང་དེ་ཡིན་ནི་དེ་གི་དེ་ཚེ་སྟོད་ཚེ་སྨད་ཆ་ག་ཡིན། དཔེར་ན་འོ་ད་ཚེ་སྟོད་ཚེ་སྨད་མ་རོ་གྲོག་གི་དེ་གི་རང་གི་མི་ཚེ་ཟིག་གི་དེ་གི་འདི། འདི་ལྟ་དགོས་ནི། གྲོག་གི་དེ་གི་དེ་གི་ཆ་ག་འདྲ་ཟེར་ན་རང་གི་དེ་གི་ཚེ་རིང་ཐུང་དེ་གི་ད་མི་ཚེ་གི་དེ་གི་རིང་ཐུང་ཆི་མོ་ཟིག་ཡིན། ལུས་གི་དེ་གི་དེ་ཆ་གི་དེ་གི་ཁྱོད་མི་ཚེ་ཟིག་གི་ནང་གི་དེ་གི་ལུས་ན་ཚ་དེ་གི་ད་ཡོང་མི་ཡོང་ཟེར་གོ་བ། ན་ཚ་གི་ཆེ་ཆུང་ཆི་མོ་ཟིག་ཡིན། དབང་ཐང་གི་དེ་གི་སྟེང་གི་དེ་གི་ད་གང་ཟག་དེའི་དེ་གི་མི་ཚེ་གཅིག་གི་དེ་གི་དཔེར་ན་ལོངས་སྤྱོད་བཟའ་ཐང་བསོད་ནམས་ཆེ་ཆུང་དེ་གི་བརྟག་ལྷུང་སྡེར་གི་དེ་གི་ད་དེའི་གང་ཟག་དེའི་མི་ཚེ་གཅིག་གི་ནང་གི་བྱ་བ་ལམ་འགྲོ་དེ་བརྟག་རུས་ཁམས་གི་དེ་གི་དེ་སང་གི་ཁྱིམ་རྒྱུད་དང་རིགས་རྒྱུད་དེ་གི་ཆི་མོ་ཟིག་དེ་གི་ད་དར་རྒུད་ཆི་མོ་ཟིག་འགྱོ། ཧར་སྤྱི་ཁྱབ་གི་བཤད་པ་ཅན་པོ་དེ་མིའི་དེ་གི་བཤད་དགོས་ནི་རེད་ཟེར་བ་དེ་ཁྲི་སངས་རྒྱས་རྒྱ་མཚོ་དེ་གི་རེ་རེ་བཤད་གི། ད་དཔེར་ན་ཡང་དེའི་ནང་གི་དར་བ་གི་འབྲས་བུ་དེ་ག་རྒུད་པ་གི་འབྲས་བུ་ན་བ་གི་འབྲས་བུ་དེ་གི་རེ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 ་བཤད་ད་གི། ད་དེ་ཆ་དཔེ་སྐོར་གི་ནང་ན་དེ་བཤད་པ་དེ་གི་ཡག་གི། ད་རྩི་ལུགས་དེ་དེ་རེད། དེ་རྩི་ལུགས་ན་ཅང་མི་ཤེས་ཀྱི་མ་གི་རེད། རྩི་ལུགས་དེ་རྩ་མོ་ཟིག་རེད། ད་རྒུད་སྡེ་གི་150་རང་ཅུང་ཟད་ཙིག་མང་ནི་རེད་ནི་མ་དེ་མི་ཟིག་རེད། དེ་འཕྲོ་སྒེར་རྩེ་འདྲ་ཟེར་ན་དེ་གི་འདི་སྒེར་རྩེ་ཨུ་པར་སྔོན་པོའི་དོ་ཤལ་གི་ནང་ན་དེ་ལས་དེ་གི་གཞན་པ་ཟིག་གསུངས་བཞག་གོ། དེ་ད་དེ་གི་དར་གི་རྩེ་འཕྲང་ཟེར་རྒྱུ་གསུངས་གོ། དེ་དེ་གི་ཁུངས་གང་ཡིན་མི་ཤེས། དེ་གི་ད་ཅང་དེ་གི་འདི་གི་ཆེ་གི་ཕོ་བྲང་པོ་ཏ་ལའི་ནང་ན་དེ་གི་དེ་མིའི་ཅང་ཁུངས་ཡོད་ནི་མེད་ན་ཨ་ཙེ་མི་གོ་གི། ད་མདོར་ན་དེ་གི་ཆི་ཟིག་མི་ཤེས། ད་དེ་ཁུངས་ཟིག་ཡོད་གོ་ནི་ན་ཐང་ཐང་དེ་གི་མདོར་ན་ཁོང་རིག་གི་དེ་གི་ད་དར་གི་རྩེ་འཕྲང་ཟེར་རྒྱུ་དེ་རྩིས་དུས་དེ་དེ་གི་རང་ཡིན་རྒྱུ་རང་གི་དེ་གི་སྲོག་ལུས་དབང་རླུང་ཞིག་སྟེང་གི་དབུགས་ལེན་དགོས་ནི་རེད། རང་གི་སྲོག་ལུས་དབང་རླུང་གི་སྟེང་གི་དབུགས་ལེན་དགོས་ནི་རེད། ད་ནི་དེ་གི་ད་ཚེ་སྟོད་དེ་གི་དེ་དཔེར་ན་ཕ་གཏུག་འོ་ད་དེ་གི་ཚེ་སྐེད་དེ་གི་རང་ཚེ་སྨད་མ་གཏུག་ད་དེ་དེ་དེར་གི་དེ་གི་ཁ་ཁ་ཟིག་བཤད་ཆོག་ག་དེར་གི་བཤད་དེ་ནི་དཔེར་ན་དེ་གི་ཕ་གི་དེ་གི་ད་ཚེ་སྟོད་བཤད་ཀྱི་དེ་དེ་འཕྲོ་མ་གི་དེ་ཅན་པོ་གི་རང་གི་དེ་གི་ཚེ་སྐེད་བཤད་ཀྱི་དེ་མ་གི་དེ་གི་ཚེ་སྨད་བཤད་ཀྱི་གོ་ཉན་ད་དེ་ཡི་གེ་ད་གི་ལག་མ་དེ་ར་ཅིག་དེ་མི་དེ་གི་དཔེར་ན་གཏུག་ས་བོ་ཁ་ཁ་ཟིག་ད་ད་རེས་གི་ཆིག་འདི་ན་དར་གི་སྡེ་གི་150་ཐམ་པ་དེ་ཕ་མ་གང་ཡང་འབྲེལ་བ་མེད། རང་གི་བློ་རྐྱང་བ་བཏང་ཁྱེར་དགོས་རེད། དེ་དེ་ནི་གོ་གི་རེད། དཔེར་ན་འདི་རང་མ་བུ་གྲོགས་དང་གང་གི་སྟེང་གི་དབུགས་ལང་ད་ནི་ཚང་མ་རང་བློ་གཏུག་གཏོང་དགོས་རེད། དེ་རེད། དེ་ཕ་བློ་གཏུག་ས་ཟིག་དང་མ་བློ་གཏུག་དགོས་རྒྱུ་ཡོད་དེ་མ་རེད། དར་གི་རྩེ་འཕྲང་གི་ནང་ན་སྒེར་རྩེ་མ་པཎྜི་ཏའི་ཨུ་པར་སྔོན་པོའི་དོ་ཤལ་གི་ནང་ན་དེ་གི་དེ་གི་དེ་ཕ་གི་བློ་དང་མ་གི་བློ་གཏུག་རྒྱུ་ཟིག་ཡོད་ཡག་གི། ད་ནི་དེ་དེ་གི་དེ་གི་ཅིག་ད་རེས་དེ་མ་རེད། ད་དེ་དེ་མི་ཟིག་དེ་གི་བཻ་ཌཱུརྱ་དཀར་པོ་དང་འདི་ཅིག་ནང་ན་དེ་མི་དར་གི་རྩེ་འཕྲང་དང་འདྲ་ནི་ཟིག་བརྩི་རྒྱུ་མ་གི་རེད། འོ་དེ་རེད་ཡ། ད་ལྟ་ཆིག་གསུང་རབ་ཀྱི་དེ་ང་རྒྱལ་སྲོག་སོགས་ལྔ་ཚན་ལྔ་རེ་རེ་ལའང་རང་མ་བུ་གྲོགས་དགྲ་ལྔ་ལྔ་བྱས་པ་ལ་དར་རྒུད་བསྐོར་བས་ཟེར། ད་དར་རྒུད་བསྐོར་བརྩིས་ན་ད་ལྟ་ཁིར་ཀ་དཔེར་ན་སྲོག་གི་རང་གི་སྟེང་གི་དབུགས་ལང་ཡི་རང་ལོག་ཏུ། སྲོག་གི་མ་གི་སྟེང་གི་དབུགས་ལང་ཡི་རང་ལོག་ཏུ། ད་དེར་གི་དེར་གི་རེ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 ་སྟེང་གི་དབང་ད་ལྟ་དབུགས་ལང་ད་དུ་ནི་ཡར་རང་ལོག་ཏུ་ནུ་མྱང་དར་རྒུད་བསྐོར་བརྩིས་རེད་དུ། བསྐོར་ཡོང་དགོས་རེད། གི་ཅི་འདི་ན་འདི་ལ་ཧ་གི་སྟེང་གི་ཁིར་ཀ་ཤིང་མེ་ས་ལྕགས་གི་སྟེང་གི་དུ་ལོ་སྐོར་ཆུ་གི་འདྲེ་མོ་ན་ད་དེར་གི་དུ་གི་དཔེར་ན། བསྐོར་དགོས་རེད་དོ། འདི་མགོ་ལེན་ལུགས་ཆེ་ག་ཞིག་མགོ་ན་གི་ཆ་དར་གི་སྔོན་འགྲོའི་སྐབས་ན་བཤད་ན་ན་མ་ན་རེ་རེ་ཤིང་དབུགས་སྤྲེལ་གྱི་ཅན་པོ་ས་ཆུ་སྦྲུལ་འོ་ལྕགས་དབུགས་ཕག་གཉིས་འཛིན་ནི་རོ། ད་དར་གི་དུ་གི་འཛིན་གྱི་ཅན་པོ་དར་གི་བསྐོར་དགོས་ནི་རེད་གསུངས་རེད་ཡ། དུ་གི་ད་བརྒྱ་དང་དུ་གསུངས་རེད་ཡ། དེ་གི་དར་གི་བསྐོར་བའི་དེ་གི་ནི་125་དར་དངུལ་དེ་གི་དངུལ་བསྡུས་རེད། དུ་གི་125། དེ་དག་སྟེང་སྟེང་སྤྱོད་དེ་གི་25་བྱས་ཟེར་དུས་ཞུས་ན་ར་འོག་ངོ་མ་ཡ་ར་དུ་ཁ་མར་གི་དེ་གི་25་བཞག་ན། ཁྱོན་བསྡོམས་པས་150་ཐམ་པ་ཡོད་ཟེར། ཁ་མར་དང་གཉིས་ཀ་བསྡོམས་བཏང་ནས་ན་དུ་སོང་ཟིག་ད་དུ་རྩ་མོ་ཟིག་150་ཐམ་པར་འགྱུར་ཟེར། དུ་གི་ད་འདི་ཆི་ག་དུ་གི་ནག་རྩིས་གི་རྒྱུད་གཞན་པ་ཅིག་ནང་གི་བཤད་གི་བསྡད་ནོ་རེད། ད་འདི་རྒྱུད་དུ་དཔེར་ན་རྒྱུད་དུ་བསམ་བློ་བཏང་ན་འབྱུང་བ་ཀུན་འདུས་རིན་ཆེན་མན་ངག་གི་རྒྱུད་ཟེར་རྒྱུ་དེའི་ནང་ན་ཡང་འདི་བཤད་ད་གི། དུ་གི་དཔེར་ན་རྒྱུད་སྡོང་པོ་ཀུན་འདུས་གི་ནང་ན་ཡང་བཤད་བཤད་ད་གི། དུ་གི་ཚངས་པ་ལྷ་རྒྱུད་དང་ཚངས་པ་ཕྱི་རྒྱུད་ཟེར་རྒྱུ་ཡོད་རྒྱུ་ད་དུ་བར་འགྱུར། རྒྱ་རྩིས་རྙིང་མ་རེད། དུ་གི་བར་འགྱུར་དུ་ཆ་གི་ནང་ན་འདིའི་དུ་གི་ལྷག་པར་ཚེ་བདུད་ཟེར་ན་འདི་གཞུག་གི་དུ་གི་དཔལ་ཕྱིར་སྟག་བབ་ཟེར་ན་འདྲ། སྦས་པ་མཛུབ་ཚུགས་གི་ནང་གི་དུ་གི་གཟའ་བཞིའི་ལྷུང་རྩིས་ཟེར་ན་འདི་ཆ་ཚང་མ་ད་རྩིས་གཞུང་ཁུངས་མ་ཅིག་གི་ནང་ན་བཤད་དོ་ཀྱི་ཏག་ཏག་རེད། དེ་འདི་འདི་ཆ་ཕྱིར་གི་དུ་གི་ཚེ་རབས་ལས་རྩིས་རྒྱག་སྟངས་ཁིར་ག་འགོ་ཐུབ་མ་རེད། ད་དུ་འགོ་ཐུབ་མ་ཐུབ་ན་ཁོ་བོ་རེད། ད་འདི་མི་རིགས་རྒྱབ་བཞག་ནས་ན་ཅུང་ཙི་ཅུང་ཙི་དེ་གོང་རེད། འདི་ཆ་སྐབས་ན་ད་ལྟ་ཆ་ཚང་མ་དེའི་ནང་དོན་འདི་ཚང་མ་ས་ར་རིག་རིག་ཡིན་ནི་གཏམ་ཤོག་བེར་སྐུར་ནང་ན་བྲིས་བཞག་གི། ད་ལྟ་སྡོང་པོ་ཀུན་འདུས་འདི་དུ་གི་ད་ཚངས་པ་ལྷ་རྒྱུད་ཕྱི་རྒྱུད་གཉིས། དེའི་འཕྲོས་དུ་གི་འདི་ན་འབྱུང་བ་ཀུན་འདུས་རིན་ཆེན་མན་ངག་གི་རྒྱུད། འོ་ད་འདི་ཆ་གི་ནང་ན་ཡོད་ཡོད་པོ་དུ་ས་ར་དུ་གི་དེ་ས་ར་ཚིག་ན་སྟོང་ནི་ལོག་ལོག་ཡིན་དུ་གི་བེར་སྐུར་གི་ནང་བྲིས་བཞག་གི། ད་ཁྱེད་རྣམ་པའི་བཤད་པ་དེའི་ནང་བལྟས་བཞག་ནས་ན་དུ་གི་འདི་སྔ་བ་ང་ཆ་རྩི་སྟོན་ཤེས་བཞག་གི། རྩི་ཤེས་ཀྱི་ངོ་མ་ཟིག་རེད་རེད། ད་དུ་བཤད་དྲི་ཡ། དེ་ནས་ལྷག་པར་འདྲེ་བདུད་ཟེར་འདི་ཁིར་ག་ལྷག་པར་འདྲེ་བདུད་ཁུར་མ་དུ་དུ་ཁིར་ག་ཚེ་རབས་ལས་རྩིས་རྒྱག་རྒྱུ་གཅིག་རེད། འོ་ད་རྒྱས་པ་མ་འོང་ནས་ན་དེ་མི་རེ་ག་རུ་བཏགས་བཞག་ནས་ན་ཉན་ཉན་རེད། མྱི་གི་གཤིས་ཀ་ཅུང་ཟད་དྲི་གོ་ཡི་ཀྱང་རེད། དེའི་གཤིས་ཀ་དུ་ད་དེའི་དུ་མི་ཚེ་གི་བདེ་སྡུག་རག་རག་ཙམ་རེད། ད་ལྟ་ཆི་གི་རྩི་གི་ཟེར་ན་དེ་ནས་ལྷག་པར་འདྲེ་བདུད་ནི། བུ་ཚའི་སྲོག་ལུས་དབང་རླུང་བཞིའི། རང་སྐྱེས་སྤར་སྨེ་གཉིས་ལ་འཐབ། སྡེ་བཙུར་མ་འདྲེས་སོ་སོར་བསྒྲིགས་ཟེར། ད་དུ་གསུངས་བཞག་ན། དེ་འདི་དང་པོ་དུ་གི་རང་གི་མ་རླུང་སྤར་ཁ་དང་ནི་མ་རླུང་སྨེ་བ་གཉིས་ཀ་འཚོལ་དགོས་རེད། དུ་གི་ཅིག་རྩ་ཤེས་གི་རེད། དཔེར་ན་དུ་གི་རང་གི་ད་དེ་རང་གི་མ་གི་ལོ་གྲངས་ཆི་ཡིན་ན་དེའི་ནང་གི་དུ་གི་བུའི་ལོ་གྲངས་ནང་གི་གཅིག་མ་གཏོགས་པ་འཁྲུལ་དགོས་ཟེར། སྒེར་རྩེ་མ་པཎྜི་ཏས་དེར་གི་གསུངས་ཏེ། ད་དུ་ཟེར་ན་ཁོ་བོ་རེད། དཔེར་ན་མ་གི་ལོ་གྲངས་25་ཡིན་ན། བུ་དུ་གི་ལོ་10་ཐམ་པ་ཡིན་ན། འོ་ད་དུ་གི་གཅིག་མ་གཏོགས་པ་ཟེར་དུས་ད་མ་ལོ་25འི་ནང་གི་བུའི་ལོ་དགུ་འཁྲུལ་སྟོན་དགོས་ནི་རེད་ཟེར་དེར་གི་གསུངས་བཞག་དུ་ཟེར་ན་ཉན་གི། ཡང་མིན་ན་དེ་མི་མི་ཤེས། ད་དཔེར་ན་འདི་ན་མང་ལང་ལོ་ཆེན་གི་ཁ་སང་ཁ་ཉིན་ཆིག་བཤད་ཐ་འོ་དུ་གི་དཔེར་ན། མ་གི་ལོ་གྲངས་ནང་གི་བའི་ལོ་དེ་གི་ཕྲིས་ནི་ཁྲི་རྒྱབ་དེ་གི་དེ་ཁྲི་ལྷག་སྟེང་དུ་གཅིག་བསྣན་པའི་དེ་ནི་མིན་དུ། ཁྲི་ལྷག་གི་སྟེང་ཁྲི་ཚར་རྒྱབ་དེ་མ་གི་ལོ་གྲངས་གི་སྟེང་གཅིག་བསྣན་ད་ནོ་ད་དེ་འདྲ་འདྲ་རེད། དོན་ག་ན་མ་ན་རེད། དེར་གི་གོ་དྲེ་ཟེར། ད་མདོར་ན་རང་སྐྱེ་དུས་གི་དེ་གི་མ་གི་ལོ་ལོ་ངོགས་དང་བཅས་པ་དེ་གོ་སྟོན་གོ་དྲེ། གཅིག་སྣོན་གོ་རྒྱུ་དེ་ལོ་ངོགས་ཤིག་འོ་དེ་གི་ལོ་ངོགས་དང་བཅས་པ་དེ་བསྣན་ད་དེ་ནི་དེ་གི་ད་དེ་གི་སྤར་ཁ་གོ་སྟོན་གོ་དྲེ། དེའི་ལོ་དེ་གི་མ་གི་སྤར་ཁ་བུད་མེད་གི་སྤར་ཁ་ཟིག་གོ་སྟོན་གོ་དྲེ། དཔེར་ན་ད་ལྟ་ཟེར་རྒྱུ་དེར་མ་ལོ་25་ཅན་ཟིག་གི་སྟེང་གི་བུ་ལོ་10་ཅན་ཟིག་ཁྲིད་ནས་ན། ད་དེ་གི་10་ཐམ་པ་བོ་དེ་ཁྲིད་བཞག་ནས་ན་ད་ཤེས་ན་15་ལྷག་ཏུ་ད་གི་དེ་མ་རེད། ལོ་ངོགས་ན་ནི་16་ཡིན་ནི་དེ་གི། འོ་ད་དེའི་ད་ཚོད་ན་མ་ལོ་16་ཡིན་ཟིག་ཟེར་གོ་རེད། དེའི་བུ་དེ་སྐྱེ་དུས་འོ་དེ་གི་ད་བུད་མེད་ལོ་16་ཅན་ཟིག་དེ་སྐོར་གོ་རེད། དེ་སྤར་ཁ་འདྲ་ཟེར་ན་བུད་མེད་གི་སྤར་ཁ་སྐོར་ནི་10 11 12 13 14 15 16 དཔེར་ན་སྤར་ཁ་ཀུན་འདྲ་འདྲ་ཟེར་ར། འོ་དེ་མི་དེ་གི་དེའི་མྱིང་ང་ཀུན་སྐྱེས་ཟེར། དེ་གི་མ་ལོང་སྤར་ཁ་ཀུན་རེད་ཟེར་དེར་གི་ཟེར་གོ་རེད། དེ་འཕྲོ་མ་ལོང་སྨེ་བ་ཟེར་ནས་ན། ད་དེའི་ལོ་གི་དེ་གི་ད་དེའི་ལོ་གི་མ་གི་བབ་སྨེ་དེ་བཙལ་སྟོན་གོ་རེད། དེ་འདི་དེའི་ལོ་དེ་དེ་གི་དེ་གང་ཟག་ད་དཔེར་ན་དེ་ད་བའི་དེ་གི་ལོ་དེ་དེའི་ལོ་གི་གནམ་ལོ་རེད་ན། བའི་ཐོབ་དོ་ཀྱི་དེ་དེའི་ལོ་གི་གནམ་ལོ་རེད། དེ་འདི་བའི་སྨེ་བ་དེ་དེའི་ལོ་གི་གནམ་ལོའི་དེ་གི་སྨེ་བ་ཟེར་གོ། ད་བའི་སྨེ་ཆེན་པོ་ཡིན་ནི་རེད། དེར་གི་ད་དེ་ནི་དེ་གི་ངར་ཅིག་གི་གོང་ན་དེ་སྨེ་བ་བཙལ་ལ་ག་ན་མ་ན་ཡིན། དེ་འཕྲོ་སྨེ་བ་བཙལ་ཚར་གྱི་སྨེ་བ་དབུས་གི་བཞག་ནི་གཟོད་དེ་གི་བྱ་འཕུར་ཡིན་ནི་དེ་གི་སྨེ་བ་མ་འདི་བ་འཕུར་ཟེར་གྱི་བཙལ་རྒྱོ་རྒྱོ་ད་ད་ཆ་ཁྱེད་རྣམ་པའི་ཚང་མས་ཤེས་འགྲིག་ཅེས་སྔོན་འགྲོའི་སྐབས་ཀྱི་བཤད་ཚར་དུས་དེ་བཙལ་ཡི་དེའི་མྱིང་ང་མ་ལོང་སྨེ་བ་ཟེར། འོ་ད་དེ་གཉིས་ཀ་དེ་གི་འཐབ་དགོས་རེད་ཟེར་རེད། ད་དེ་འདི་མགོ་དེ་དེ་གི་སྔ་བ་མ་ལོང་སྤར་ཁ་དེ་དང་ཨ་བྲིས། མ་ལོང་སྨེ་བ་དེ་གཡོན་ས་ཡེ་བྲིས། གཡས་གཡོན་ནས་བྲིས། དེའི་འཕྲོ་དེ་དེའི་ཟུར་ཟིག་ད་ར་རྩིས་རྩིབས་ཤིག་གང་ཟག་རང་གི་སྲོག་ལུས་དབང་ལོང་བཞི་དེ་མ་ར་བརྩེགས་མ་ཡི་བྲིས་དགོས་རེད། སྲོག་ལུས་དབང་ལོང་བཞི་དེ་བརྩེགས་མ་ཡི་བྲིས། དེ་གི་ད་དཔེར་ན། སྲོག་གི་དེ་གི་རང་གི་བ་སྤུར་ལ་འཐབ་པའི་དེ་གི་ད་གཅིག་ལུས་གི་རང་གི་བ་སྤུར་ལ་འཐབ་པའི་དེ་གི་གཅིག་དེ་འཕྲོ་དབང་ཐང་གི་རང་གི་ད་སྤར་ཁ། ད་རང་གི་སྤར་ཁ་དེ་ད་མ་ལོང་སྤར་ཁ་རེད། སྤར་ཁའི་འབྱུང་བ་རང་རེད། དེ་ཅང་སྲོག་ལུས་དབང་ལོང་ཟེར་གྱི་བྱ་བྱེད་རྒྱུ་མ། དཔེར་ན་སྤར་ཁ་ཀུན་རེད། ད་དེ་གི་ཅིག་བྱ་དྲ་དཔེ་ཟིག་བཞག་ན། འོ་ད་ཀུན་ནས་ན་དེ་ས་རྐྱང་བ་ཟེར་ར། ས་དེ་དེ་གི་རྩིབས་བཞིའི་སྲོག་ལུས་རྩིབས་བཞིའི་གང་ཟག་གི་རྩིབས་བཞིའི་སྲོག་ལུས་དབང་ལོང་བཞིའི་འཐབ་པའི་དེ་གི་བཞི་མ་ར་མ་ར་འབྲི་གི་འཇོག་གོ་ནི། དེའི་འཕྲོ་དེ་ཡང་དེ་གི་ཡང་རྩིབས་བཞིའི་སྲོག་ལུས་དབང་ལོང་བཞི་དེ་སྨེ་བའི་དེ་གི་ཁམས་དེ་ལ་འཐབ་པའི་ཟེར། མ་ལོང་སྨེ་བ་ད་ལྟ་རྩིས་བཞི་འོ་ཀྱོ་མ་ལོང་སྨེ་བ་དཔེར་ན་ཡ་བདུན་མི་བཀྲ་ཟིན་ག་ཅི་ད་མེ་ཁམས་ར། འོ་དེའི་མེ་རྐྱང་བ་དེ་ལ་རྩིབས་བཞིའི་གང་ཟག་གི་དེ་གི་སྲོག་གི་འཐབ་པའི་དེ་གི་གཅིག་ལུས་གི་འཐབ་པའི་དེ་གི་གཅིག་དབང་ཐང་གི་འཐབ་རླུང་རྟ་གི་འཐབ་པའི་དེ་གི་ད་དེ་ཉ་མ་ར་སྡེར་རྩིར་མ་འདུས་སོ་སོར་སྒྲིག་ཟེར། དེ་གི་དཔེར་ན་སྤར་ཁ་འཐབ་པའི་དེ་གི་བཞི་དེ་ད་ནི་སྨེ་བ་འཐབ་པའི་དེ་གི་བཞི་དེ་གཉིས་ཀ་མ་ར་སྒྲིག་གི་ནི་དེ་འཕྲོ་འཕྲོ་གི་དེ་གི་འཇོག་དགོས་ནི་རེད་ཟེར་གྱི་རེད། སྡེར་རྩིར་མ་འདུས་སོ་སོར་སྒྲིག་ཟེར། ཡ་ད་དེ་གི་དེ་གི་འཇོག་ལུགས་ཆི་རིགས་ཡིན་ནི་རེད་ཟེར་ན། ད་འདི་འཇོག་ལུགས་མི་འདྲ་ནི་རེད། དེ་གི་མ་དང་འཕྲད་ན་ཕ་མ་ལྷ་ཅེས་བཞག་ནི། ད་རེ་རྩིབས་བཞིའི་གང་ཟག་ཧ་ར་འཐབ་ནི། གལ་ཏེ་མ་འཕྲད་འདྲ་ཟིག་གི་ལོག་འདི་དོ་ནི་ན་སྲོག་གི་སྟེང་ཡིན་ན། དཔེར་ན་སྲོག་གི་སྟེང་ཧ་ར་འཐབ་དུས་མ་དེ་གི་ད་དཔེར་ན་སྤར་ཁ་འཐབ་གོ་ག་ཅི་རེད། མ་ལོང་སྤར་ཁ་འཐབ་གོ་ག་ཅི། མ་ལོང་སྤར་ཁ་དེ་ཤིང་ཡིན་ག་ཅི། རྩིབས་བཞིའི་གང་ཟག་གི་སྲོག་དེ་མེ་ཡིན་ག་ཅི། ད་དེ་གི་མེ་མ་ཤིང་ར། འོ་ད་ཕ་མ་ལྷ་ཡི་གེ་རྒྱག་གཏོང་གོ་ནི་དེ། ཕ་མ་ལྷ་ཡི་གེ་བརྒྱབ། དེ་འཕྲོ་གལ་ཏེ་དེ་གི་ཕ་མ་ལྷ་མ་ཡིན་ན་བུ་འཕྲད་འདྲ་ཟིག་ལོག་འདོད་ན་བུ་ཚ་དཔར་ཟེར་དགོས་རེད། བུ་དང་འཕྲད་ན་བུ་ཚ་དཔར། གྲོགས་དང་འཕྲད་ན་ཐུབ་པ་འདྲེ་ཟེར། དེ་གྲོགས་འཕྲད་འདྲ་ཟེར་ན་ཐུབ་པ་འདྲེ་ཟེར། ད་དེ་ཡི་གེ་གི་དེར་གི་ཁ་བྱང་བརྒྱབ་ནི་དེ་གི་དེར་གི་འཇོག་དགོས་རེད་ཟེར། ཐུབ་པ་འདྲེ། དགྲ་དང་འཕྲད་ན་མི་ཐུབ་བདུད་ཟེར་རེད། དེ་དགྲ་འཕྲད་དེ་ན་མི་ཡག་ནི་རེད། དེ་མི་ཐུབ་བདུད། རང་སྣང་འཕྲད་པ་མཐུན་པ་ཚེ་ཟེར། དེ་རང་སྣང་འཕྲད་པ་ཟེར་ན་ད་ཤིང་མེ་ས་ལྕགས་ཆུ་ལྔ་བོ་གང་ཡིན་ན་འདྲ་འདྲ་རེད། ད་ལྟ་ཅིག་གི་སྤྱིར་བཏང་གི་དེ་གི་འཇོག་ལུགས་ད་མི་འདྲ་གི། སྤྱིར་བཏང་གི་དེ་གི་འཇོག་ལུགས་འདྲ་ཟེར་ན་ཤིང་ལྕགས་འདིར་གི་རེ་རེ་དེ་གི་མ་འཕྲད་དཀར་གསུམ་ཟེར་དུས་མ་དང་འཕྲད་ན་དེ་གི་དཀར་བོ་གསུམ་འཇོག་གོ་ནི། མ་འཕྲད་དཀར་གསུམ། དེ་འཕྲོ་དེ་གི་དེ་གྲོགས་འཕྲད་དཀར་གཉིས། དེ་གི་བུ་འཕྲད་དེ་གི་ནག་གཅིག་མ་རེད། བུ་འཕྲད་ཁྲ་བོ། དེ་གི་དེ་ཤིང་ལྕགས་མེ་གསུམ་ཆ་ག་ནང་འཕྲད་ན་ནག་པོ། ས་ཆུ་ནང་འཕྲད་ད་དེ་གི་དཀར་བོ་གཅིག་ད་བུ་འཕྲད་ཁྲ་བོ་རེད། དེ་མོ་ཟིག་རེད། དེ་འཕྲོ་ཡང་འདི་ན་དེ་གི་པུར་སྔོན་པོའི་དོ་ཤལ་ལྟར་ན་འདི་ཆ་གི་ནང་ན་འཇོག་ལུགས་ཟིག་འོ་ཀྱོ་དེ་རྒྱ་རྩིས་རྙིང་མའི་དེ་གི་འཇོག་ལུགས་ཡིན་ཟིག་དེ་འདི་སྡོང་པོ་གི་འདི་གི་ནང་ན་དེར་གི་གསུང་བ་གི་འདི་དེ་གི་ད་ཆེས་མཐའ་བོ་མ་དང་འཕྲད་ན་དཀར་བོ་གཉིས་འཇོག་རྒྱུ་འདྲ་འདྲ་དེ་མོ་ཟིག་ར། དེ་གི་འདི་པུར་སྔོན་པོའི་དོ་ཤལ་གི་ནང་ན་ཡོད་རྒྱུ་དེ་དེ་རྒྱ་རྩིས་རྙིང་མའི་དེ་གི་གདན་འདྲེན་ལྟར་དུ་དེ་གི་འཇོག་གོ། ད་གི་ཆེ་འདི་ན་དེ་གི་ད་ལྟ་བྱ་རྒྱུ་དེ་དེ་གི་ཡང་རྒྱ་གསར་སྒྲུང་གི་དགོངས་པ་རྒྱ་རྩིས་གསར་མ་ཟིག་གོ། ད་རྒྱ་རྩིས་གསར་མ་ཟིག་ན། ད་རྒྱ་རྩིས་གསར་མ་དེ་མང་འདྲ་འདྲ་ཟིག་གོ་རྒྱུ་བྲིས། ད་ནི་དེའི་ནང་གི་དེ་གི་རྒྱ་རྩིས་ཟིག་བཞག་དུས་དེ་གི་རྒྱ་ནག་གི་གསེར་རྩིས་ཅན་པོ་གོ་མི་ཉན་གི། ད་འབྱུང་རྩིས་དེ་གི་རྒྱ་ནག་གི་ར་བསྒྱུར་ནི་འདྲ་ཡིན་ན། དེ་དུས་དེ་གི་རྒྱ་རྩིས་གསར་མ་ཅན་པོ་ད་མདོར་ན་ཡང་རྒྱ་གསར་སྒྲུང་གི་དེ་གི་དགོངས་པ་ཡིན་ནི་རེད་ཟེར་ཀྱང་ད་དེར་གི་བཤད་དགོས་ནི་རེད་ཟེར། འོ་དེ་རེད། གོ་ད་དེ་རེད། ད་ནི་འདི་ན་དེ་གི་དེ་རང་སྣང་འཕྲད་པ་ཟེར་དུས་འདི་དེ་གི་ལྔ་བོ་དག་གཅིག་རེད། ད་དེ་གི་ཤིང་ནང་འཕྲད་དེ་ན་མེ་ནང་འཕྲད་དེ་ན་ཆུ་ནང་འཕྲད་དེ་ན་ས་ནང་འཕྲད་དེ་ན། གང་ཅན་པོ་ལྕགས་ནང་ཁྲོལ་དེ་ན་གང་ཅན་པོ་ཡིན་ནམ་མཐུན་པ་ཚེ་ཟེར་གྱི་དེ་མ་གཏོགས་ནི་མི་དེ་ཡང་ཅིག་ཤིང་ལྕགས་མེ་གསུམ་ཡིན་ན་ཅིག་ཡང་ཅིག་ནག་པོ་ཡིན་འདྲ་ཅིག་བཙོག་པ་ཟིག་ཟེར་གྱི་ད་ནི་ས་ཆུ་གཉིས་ཀ་དཀར་བོ་ཡིན་འདྲ་ནི་ཅིག་གཞན་པ་འདི་ཟེར་དགོས་བསམ་ན་དེ་མི་རྩ་ནས་མི་དགོས། ད་མདོར་ན་དེ་གི་འཇོག་ལུགས་དེ་གོ་ད་འོ་དེར་གི་དེ་གི་བརྩིས་ན་དེ་གི་ཡི་གེ་རྒྱག་སྟོན་རྒྱུ་དེ་རེད། དེ་དེ་གི་དེ་སྨེ་བ་དེ་མི་བཞི། ད་ལྟ་འདི་སྤར་ཁ་རེད། སྤར་ཁ་དེ་མི་དེ་གི་མ་ར་བཞི་བཞག་དེ་གི་བརྩིས་ན་ད་དེ་མི་འཐད་པ་དེ་གི་བཞི་བཞག་དེ་འཕྲོ་སྨེ་བ་ལ་བཞི་བཞག་ཁྱོད་དེ་གི་བརྒྱད་དྲ། ད་དེ་བཤད་པ་ཡང་དཔེ་སྐུར་ནང་ན་ཞིབ་མོ་ཡོད་དྲི་དེ་གི་ཙོག་ཙོག་གི་དེ་གི་ཚེ་ཚད་རིང་ཐུང་ལ་སོགས་པ། ལུས་གི་དེ་གི་དཔེར་ན་ན་ཚ་དཀོན་མོ་ལ་སོགས་པ། དབང་ཐང་གི་གཟའ་ཁ་ཆེ་ཆུང་ལ་སོགས་པ། རླུང་རྟ་གི་བྱ་བ་ལམ་འགྲོ་རྟགས་ལུགས་ཆེ་གི་དེ་དེ་སྤར་ཁ་གི་སྟེང་ན་བཤད། སྨེ་བ་གི་སྟེང་ན་བཤད་དེ་དེ་མི་འདྲ་ནི་རེད། དེ་གི་ཕལ་ཆེར་དེ་མྱི་དེ་གཤིས་ཀ་དེ་དེ་གི་འདི་གི་རག་རག་གོ་གི་ཟེར་ག་གོ་དེ་གི་འདི་ལྷག་པར་ཚེ་དེ་འདི་རྩི་ཀ་རྩ་བ་རེད། ད་གཙོ་བོ་ཟིག་དེ་གི་མ་ལོང་པའི་སྨེ་བ་ཟིག་དེ་སྤར་ཁ་ཟིག་རྩ་སྟོན་གོ་གི་དེ་དེ་ནི་དེ་གི་དེང་སང་ཅང་འདི་མི་ཆ་ལྟ་ས་ཡོད་དྲག་དེབ་རྩ་མ་ཤེས་ན་མར་དེབ་ལྟ་ན་ཉན་འདི་ལོ་ཐུ་ནང་དེར་མགོ་ཐ་རབ་བཟུང་ནི་མར་རྩིས་ཀྱི་བཟུང་ནི་ཁུར་གི་ལོ་རྙིང་གི་སྟེང་དེར་མ་གི་ལོ་རྙིང་ཁ་ནི་མར་དེབ་ཅག་ཟིག་གི་དེ་དེ་གི་དེ་ཆི་སོང་གོ་དེ་དོ་ནི། དེར་གི་རྩིས་བཞག་ན་དེ་གི་ཆོག་དེ་གི་དེ་ད་ལྟ་མ་གི་ལོ་གྲངས་རང་གི་ལོ་ནང་གི་མར་མ་གི་ལོ་གྲངས་ནང་གི་དེ་ཆི་ཟིག་གྱུར་བོ་དེ་གི་མར་རྩིས་ཡིན་ནི་ལོ་ཆི་སོང་ཡོད་ནི་དེ་བླངས་ད་ནི་ནི། དེར་གི་ཆོག་དྲིས་ན་དེ་དོན་དག་དེ་དེ་གི་རྩིས་གཅིག་རེད། དེ་འདི་རྩིས་ཡག་ཟིག་རེད། འདིའི་དེ་གི་ལྷག་པར་འགྲན་བསྡུར་མཛད་རྒྱུ་དེ་ཁིར་ཀ་ཚེ་རབས་ལས་རྩིས་མགོ་ཐུབ་མ་རྒྱག་རྒྱུ་ཟིག་རེད། དེ་གི་རྣམ་པ་ཀུན་ཏུ་ཚེ་རབས་ལས་རྩིས་རྒྱག་དུས་འདི་ཡོངས་རྫོགས་ལྷ་ན་རྒྱག་གི་འགོ་བའི་ངེས་པ་མེད་གི། ད་རྒྱས་པ་ཟིག་བརྒྱབ་ནས་ན་འདིར་མགོ་བོ་དྲི་གི་ཅི་འདི་ན་ཡི་གེ་ལྟ་ས་ཡོད་ན་བེར་ཀིར་གི་བོད་ཡིག་དེ་གི་ཡི་གེ་ཡོད་ནི་ཅི་ཁྱེད་རྣམ་པས་ལྟོས་ད་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་མང་ལང་སྡེ་སྲིད་སངས་རྒྱས་རྒྱ་མཚོའི་དེ་གི་འདི་ཟིག་རྩིས་ཡ་གི་ན་དེ་གི་འདི་རྒྱལ་བ་ཚངས་རྒྱ་མཚོ་དེ་གི་འདི་ཚེ་རབས་ལས་རྩིས་ཆ་ཚང་ཟིག་བརྒྱབ་པ་ཀ་དེ་དེའི་ནང་ན་འདི་ཆ་ཡོངས་རྫོགས་དེ་དེར་གི་རྩིས་བཞག་གི་ན་དེ་ཁྱེད་རྣམ་པས་དཔེ་བརྗོད་དེ་གི་བཞག་བཞག་དེ་དེར་ལྟོས་ད་ནི་སྡེ་དགེ་ཤིང་བར་གི་ངོ་ཁོ་དེ་དོ་དེ་ཤིང་བར་ཡོད་ཅིག་དེ། དེ་ཡིན་དུས་དེ་དེར་གི་ད་འདི་དག་རྩིར་དགོ་ཟིག་དང་ན་དེ་རྒྱས་པ་བརྩིས་ན་རྩིར་དགོ་ཟིག་དེ་བསྡུས་པ་བརྩིས་ནས་ན་དེ་ད་ཁར་སང་ཡ་དེ་རྒྱ་འགྲིག་དེ་གི་བརྒྱ་སྐོར་བརྩིས་ན་འདྲ་འདྲ་འདི་མི་ཆེ་ག་དར་གི་དེ་གི་བརྒྱ་50་བརྩིས་ན་འདི་ཆ་ཅང་མ་ཡོང་ནི་ཡིན་ན་དེ་འདི་ཁུར་མ་འདི་མི་རྩིས་བཞག་ནས་ན་དེ་གི་རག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 ་དེ་གི་གོ་བོ་ནི་རེད་བརྩིས་དྲི་ཡ་དེ་རེད། ཡང་དེ་གི་ཡང་གཅིག་རེད། ཡང་དེ་གི་ཡང་ཚེ་རབས་ལས་རྩིས་རྒྱག་སྟངས་གཞན་པ་ཟིག་ཡང་གཅིག་དཔལ་ཕྱུར་ལ་སོགས་བརྟག་བྱིས་པའི་གྲོགས་དང་རླུང་རྟ་ཡིས། ཕ་ཡི་གྲོགས་རླུང་གཉིས་ལ་འཐབ། དེ་བཞིན་ལས་དབང་གཉིས་པོ་ཡིས། མ་ལ་འཐབ་པའི་སྡེ་གི་བཞི། མ་དང་འཕྲད་ན་དཔལ་ང་ད་དག་སོང་བཞག་ད་དེ་ཕྱིར་གི་གོ་ཟིག་དེ་དེ་འདི་གཡས་ལོག་ས་ཐ་ར་འདིར་གི་བཀོད་དགོས། ད་གཡས་ས་ཐ་ར་ད་གཡས་ཟེར་གོ་ནི་ཤོག་གུ་གི་གཡས་ཟེར་ནས་གོ་ཤོག་གུ་གི་གཡས་གི་ཐ་ར་དེ་གི་འདི་རང་གི་ཕ་གི་དེ་གི་གྲོགས་ལས་དབང་ཐང་རླུང་རྟ་བཞི་དེ་བྲིས། དེའི་འཕྲོ་དེ་གཡོན་ཚ་དུ་ཐ་ར་མ་གི་དེ་གི་གྲོགས་ལས་དབང་ཐང་རླུང་རྟ་བཞི་དེ་བྲིས། དེ་གི་དཀྱིལ་གི་དེ་གི་དཀྱིལ་དེ་དེ་གི་ད་ས་ཕྱོགས་གཉིས་འགྲིག་བྱས་ནི་འདི་གཡས་ས་ཡི་རང་གི་གྲོགས་ལས་དབང་རླུང་བཞི་དེ་བཞག་གཡོན་ཚ་ཡི་སྡེ་གི་བཞི་དེ་འཇོག་ས་ཡོད་ནི་ད་སྡེ་གི་དེ་ད་ཡི་གེ་རྒྱག་དགོས་དེ། འོ་དེ་གི་དེ་ཡོད་ཚ་ཡོད་ནི་ཟིག་ད་དེ་ད་ཕྱིར་གི་འཐབ་དགོས་རེད་ཟེར་དུས་དེ་གྲོགས་དང་རླུང་རྟ་གཉིས་ཀ་ཟེར་རང་གི་གང་ཟག་གི་ད་རྩིབ་ཤ་གི་ཟེར་དུས་གྲོགས་དེ་ཧ་ར་ཕ་གི་གྲོགས་ཨ་འཐབ། སྡེ་གི་དེ་གི་ཞེ་གི་ཅིག་ད་སྡེ་གི་དེ་ཡི་གེ་འབྲི་དགོས་ནི། རླུང་རྟ་དེ་ཕ་གི་རླུང་རྟ་འཐབ་དུས་སུ་རང་གི་ད་གཡོན་ལོགས་དེ་དེའི་དེ་གི་སྡེ་གི་ད་སྡེ་གི་བྲིས་ན་དེའི་མྱིང་དེ་བཀོད། དེའི་འཕྲོ་དེ་ད་ལས་དབང་གཉིས་ཀ་ལྷག་ག་ལས་དབང་གཉིས་ཀ་དེ་གི་མ་འཐབ་པའི་དེ་རང་གི་ལས་མ་གི་ལས་ཡན་འཐབ་རང་གི་དབང་ཐང་རང་གི་མ་གི་དབང་ཐང་འཐབ། དེ་ཁྱོད་འདོན་པའི་སྡེ་གི་ས་ར་སྐྱེ་ས་ར་ལྷ་ན་མ་ར་སྡེ་གི་མ་ར་ལྷ་ན་བསྒྲིགས་ད་ནི་འདི་ན་ཁུར་གི་ལོ་གི་ཟེར་དུ་ད་ར་བསྒྲིགས་བཞག་དེ་མི་ཟིག་དེ་གི་རྩི་རྒྱུ་ནི་རེད་ཟེར་ནི་རེད། ཡང་ཅིག་དཔལ་ཕྱུར་བརྟག་པ་དཔལ་ཕྱུར་ལ་སོགས་བརྟག་དེ་ཕྱིར་གི་འོ་ད་དེ་སྡེ་གི་རྩི་ལུགས་དེར་གི་རེད། མ་ལ་འཐབ་པའི་སྡེ་གི་བཞི། ད་སྡེ་གི་ཕྱིར་གི་འཇོག་དགོས་རྒྱུ་དེ་མ་དང་འཕྲད་ན་དཔལ་བབ་ལྔ་ཟེར་བཞག་མ་འཕྲད་དེ་ནི་ན་དེ་གི་དཔལ་བབ་ཟེར་དགོས་ནི་རེད་ཟེར་བཞག་མ་འཕྲད་ལྔ་ཆི་ག་ཟེར་འགྲོ་ཟེར་ན་དེ་དུ་འབྱུང་བ་ལྔ་མ་ལོག་ཆོག་དྲིས་ན་དཔེར་ན་ཤིང་མ་ཆུ་ས་མ་ཆུ་ལ་སོགས་པ། ད་དཔེར་ན་ཁྱོད་དེ་གི་ཁྱོད་གྲོགས་ཟིག་འཐབ་དུས་དེ་གྲོགས་ཕ་འཐབ་དུས་དེ་གལ་ཏེ་དེ་གི་ཡ། ས་དེ་གི་དེ་དཔེར་ན་འདི་མེ་འཕྲད་པའི་དེ་གི་ས་མ་མེ་ན། འོ་དེ་དེ་གི་མེ་མ་ལ་ད་ཆི་ཟེར་རྒྱུ་རུ་མ་འཕྲད་དུ་དེ་གི་འདི་མེ་དང་འཕྲད་པའི་དེ་གི་མ་འཕྲད་ཅན་པོ་དེ་ཡིན་ནི་མིན། འོ་ད་དེ་མི་རེད། ད་དེ་རང་ཕྱིར་དང་རྫས་དྲི་དེ་ཆ་དེར་གི་ཟེར་དགོས་མ་རོ། ཡི་གེ་ནང་མེ་དང་འཕྲད་པའི་མ་འཕྲད་དེ་ཕྱིར་གི་ཡག་གོ་དེ་ཚེ་དེ་མིན་ན་བཤད་པ་གི་ནང་ན་མེ་ཡིན་ན་དེ་གི་ཁུར་ག་ཆུ་ཡིན་ན་ཟེར་རྒྱུ་དེ་གི་ཡོད་དྲི་ད་ནི། ད་རྩི་དུས་དེ་ཧ་དེ་ཤོག་ཡིན་ངོ་དེ་གི་མེ་དང་འཕྲད་ན་དེ་མི་ཅང་ཟེར་མི་དགོས་གི། དེ་ད་ཁུར་ག་དེ་དཔལ་བབ་དེ་མི་ཟེར་དོན་རྒྱུ་མི་ཅང་མི་དགོས། མ་དང་འཕྲད་ན་དཔལ་བབ་ལྔ་ལྔ་ཟེར་རྒྱུ་དེ་འབྱུང་བ་ལྔ་ཡོད་ནི། དེ་བཞིན་དགྲ་དང་འཕྲད་ན་ཕྱིར་བབ་ཟེར་དགོས་དེ་ཕྱིར་བབ། ད་འདི་དེ་གི་མ་འཕྲད་དཔལ་བབ་དེ་གི་དཀར་པོ་གཉིས་བཞག་གི། དེ་དྲི་ཚུལ་དེ་གི་དགྲ་འཕྲད་ཕྱིར་བབ་ཅན་པོ་དེ་གི་ནག་པོ་གཉིས་བཞག་གི། དེ་རང་རྐང་འཕྲད་པ་འདི་རང་ནང་འཕྲད་པ་རང་རྐང་ལྔ་ཟེར་རྒྱུ་འབྱུང་བ་ནང་འཕྲད་གི་ལོག་བསྡད་ཡོད་ན། འབྱུང་བ་ལྔ་བོ་དེ་ནང་འཕྲད་གི་ལོག་བསྡད་ཡོད་ན་གངས་ཅན་པོ་ཡིན་ན་དེ་རང་རྐང་ཟེར། དེ་དཀར་བོ་གཅིག་ག་གི། བུ་དང་འཕྲད་ན་མདངས་ཤོར་དང་ཟེར་དུས་ནག་པོ་གཅིག་ཡ་ག་ཨོ་ཁྲ་བོ་ཡ་གི། གྲོགས་འཕྲད་ཚེ་ལས་ནི་ལྔ་རུ་འདོད་ཅན་པོ་དེ་དཀར་བོ་གཅིག་ཡིན་ནི། དེ་དྲུག་གི་ཐེར་གི་དེའི་སྟེང་སྡེ་གི་དང་བཅས་པ་བཞག་གི། ད་ལྟ་ཚང་མ་བཞག་ཡི་གེ་དེའི་སྟེང་ནས་ན་མདོར་ན་བཤད་པའི་སྟེང་ན་ཅང་སྡེ་གི་བཤད་པ་རྒྱག་གི་མ་གི། ཡི་གེ་བཤད་པ་རྒྱག་གི། དཔེར་ན་དཔལ་བབས་ཡིན་ན་ཟེར་དུ་གི། ལུས་གི་སྟེང་སྲོག་གི་སྟེང་དཔལ་བབས་བབས་ན། དཔེར་ན་ལུས་གི་སྟེང་དཔལ་བབས་བབས་ན། དབང་ཐང་གི་སྟེང་དཔལ་བབས་ཡིན་ན། རླུང་རྟ་གི་སྟེང་དཔལ་བབས་ཡིན་ན་ཟེར། དེ་གལ་ཏེ་ཕྱིར་བབས་འདྲ་ཡིན་ན་སྲོག་གི་སྟེང་ཕྱིར་བབས་ཡིན་ན། ལུས་གི་སྟེང་ཕྱིར་བབས་ཡིན་ན་ཟེར། དེ་དེར་གི་བཤད་པ་རྒྱག་གོ་དྲན་ནི། དེ་འདི་དེར་གི་འདིའི་སྡེ་གི་བཞི་དེ་ཡང་ཀིར་ཀ་འགོ་ཐུབ་མ་ཚེ་རབས་ལས་རྩིས་རྒྱག་རྒྱུ་ཟིག་འདི་ཆ་རྩ་མོ་རྩ་མོ་ཏག་ཏག་ཅང་མི་ཤེས་རྒྱུ་མེད་ནི། དེ་མི་ཏག་ཏག་རེད། ཤེས་དགོས་རྒྱུ་ཟིག་རེད་ཡིན་ན་ཏག་འོ་རེད། རང་ནང་འཕྲད་པ་རང་རྐང་ལྔ་ཟེར། རང་ནང་འཕྲད་པ་ཟེར་རྒྱུ་དཔེར་ན་ཤིང་ནང་འཕྲད་མེ་ནང་འཕྲད། ད་འབྱུང་བ་ལྔ་བོ་ནང་འཕྲད་པ་བཞག་ནོ་དེ་རང་རྐང་ཟེར་ཏག་ཡི་གེ་རྒྱག་གོ་དྲན། རང་རྐང་། ད་དེ་འདི་དཔལ་བབས་ཕྱིར་བབས་རང་རྐང་མདངས་ཤོར་ཚེ་ལེན་ཟེར་རྒྱུ་དེ་ལྔ་དེ་དག་གི་ད་ཡི་གེ་དེ་ཆ་དེ་དེ་ཆ་གང་རུང་ཟིག་ཏུ་བཀོད་དགོས་ནི་རེད་ཟེར་ནི་རེད། གྲོགས་འཕྲད་ཚེ་ལེན་ལྔ་རུ་འདོད་ཟེར། ད་དེ་འདི་ནང་ན་ཅང་རྩི་ཚུལ་མ་གཏོགས་བཤད་པ་ཡོད་ནི་མ་རེད། དེ་བཤད་པ་དེ་དམ་ཆོས་བེར་ཀ་ར་གི་ཅིག་ཁ་འཕེན་དགོས་ནི་དེ་རེད། དེ་སོང་ཟིག་ཡ། དེ་གི་གཞན་ཡང་རུས་པ་མཛུབ་ཚིགས་ལས་ཟེར། ད་དེ་གི་རུས་པ་མཛུབ་ཚིགས་ཟེར་ན་ཅི་ཟེར་ནི་རེད་ཟེར་ན། ད་གསལ་སྒྲོན་དེ་ལ་དེ་གི་ཁིར་ག་གསལ་སྒྲོན་གི་གཞུང་གི་དེ་གི་ཁིར་ག་གསལ་སྒྲོན་གི་གཞུང་རྩ་བ་དང་ནི། དེའི་འཕྲོ་དེ་ཁིར་ག་དེ་གི་བསྡུས་པ་མན་ངག་དང་ནི། དེའི་འཕྲོ་རུས་པ་མཛུབ་ཚིགས་དང་ནི། ཉིང་ཁུ་ཤོག་ཁྲ་ལ་སོགས་པ་དེ་མི་དག་ཡོད་ཟིག་མགོ་ན་བཤད་ཅག་ད་དེ་གི། འདིའི་མགོ་ན་ད་བཤད་དོན་མ་དང་བེར་ཀིར་ནང་ན་སོང་བ་དེ་དེ་གི་དེ་མི་དེ་གི་གཞུང་ཧ་ཅང་རྒྱས་པ་ཟིན་བྲིས་ཟིག་དེའི་ནང་གི་དེ་གི་རུས་པ་མཛུབ་ཚིགས་ཅན་པོ་ད་ཡིན་རྒྱུ་གསལ་སྒྲོན་གི་དགོངས་པ་རེད། ད་ནི་གསལ་སྒྲོན་གི་ནང་གི་དེ་གི་མན་ངག་མང་བོ་རུས་ཡིན་ནི་དེ་གི་མཛུབ་ཚིགས་ཟེར་དུས་བླ་མ་གི་ཟིག་གོ་སློབ་དཔོན་གི་ཞལ་ཤེས་གི་མ་ར་ཁྲིད་དེ་ནི་ད་འདི་མིན་འདི་མིན་འདི་ཟེར་ར་མཛུབ་ཁྲིད་དེ་དགོས་ཀྱི་ཅན་པོ་རང་ང་ཡིག་ཐོག་བལྟས་ན་མི་ཤེས་ཀྱི། མཛུབ་ཁྲིད་དེ་ལྟ་ན་གོ་ཡོང་རྒྱུ་ཅན་པོ་དེ་རུས་པ་མཛུབ་ཚིགས་ཟེར་ནི་རེད། དེའི་ནང་ན་ཆི་ཟིག་དེ་གི་བརྩི་གོ་དྲི་ཟེར་ན་ཟེར་དེ་གི་གཞན་ཡང་རུས་པ་མཛུབ་ཚིགས་ལས་གསུངས་པའི་མན་ངག་བསྟན་པ་ནི། བརྩི་བྱའི་སྲོག་ལས་དབང་རླུང་བཞི། རང་གི་སྲོག་དབང་རླུང་གསུམ་ལ། རང་དོར་ལྷག་གསུམ་གྱིས་འཐབ་པའི། སྡེ་གི་དགུ་པོར་ངོས་འཛིན་བྱ་ཟེར་བཞག་ནི། དེ་རེད། ད་དེ་འདི་དེ་ཕྱིར་གི་གོ་གོ་འགྲོ་ཟེར་ནི་ན་ད་རང་གི་དང་པོ་འདིར་གི་རེད་རེད། རང་གི་དེ་གི་མ་ར་འདིར་གི་ཅི་ན་པ་ཆེ་རང་གི་དེ་གི་སྲོག་བརྩི་བྱའི་གང་ཟག་གི་དེ་གི་སྲོག་ལུས་དབང་ཐང་རླུང་རྟ་དེ་གི་ད་གསུམ་དུ་ཞོག་འོ་དེ་རེད། ད་དེ་གི་ཕྱིར་གི་འཐབ་གོ་སྒྲིབ་ཟེར་དུས་དེ་རང་གི་འདི་བརྩི་ཡ་ཁ་འདི་ན། རང་གི་སྲོག་ལུས་དབང་རླུང་བཞི། རང་གི་སྲོག་དབང་རླུང་གསུམ་ལ་ཟེར་དུས་དེ་གི། ད་འཐབ་ཡུལ་དུ་འདི་ན་ར་སྟེང་ག་ར་འདིར་གི་བྲིས་གོ་ད་དེ་གོ་ད་འཐབ་བྱེད་དུ་སྲོག་ལུས་དབང་རླུང་བཞི་དུ་འདི་ཐ་ར་མ་ར་བརྩེགས་བཞག་སྟེ་འཐབ་ཡུལ་དུ་འདི་ཡ་ར་དེ་གི་འདི་ན་སྲོག་དབང་ཐང་རླུང་རྟ་གསུམ་དུ་ལུས་མི་དགོས་ནི། འཐབ་ཡུལ་ར་ལུས་མེད། འཐབ་བྱེད་ཀྱི་ནང་ན་ལུས་ཡོད་ནི་རེད་ཟེར་གོ། འོ་དེ་རེད། ད་སྲོག་རང་ཡིན་རྒྱུ་རང་གི་སྲོག་དབང་རླུང་གསུམ་རེད། ཡང་ཡུལ་ཀླད་ན་ཧ་ར་བྲིས་གོ་རེད། ཡ་ཡུལ་གི་ཁྲི་དེ་ཧ་ར། ཁྲ་ཁང་གི་ཁྲི་དེ་ཧ་ར་བྲིས། འདི་ས་ཐ་ར་སྲོག་ལུས་དབང་རླུང་བཞི་དུ་བྲིས། ད་འཐབ་དེ་ཅིར་གིས་འཐབ་དགོས་ནི་རེད་ཟེར་ནས་ན། འདིར་གི་རེད་འོ། རང་གི་སྲོག་དབང་རླུང་གསུམ་ལ། རང་དོར་ལྷག་གསུམ་གྱིས་འཐབ་པའི། སྡེ་གི་དགུ་པོར་ངོས་འཛིན་བྱ་ཟེར། ད་འདི་ན་ཡག་ད་དང་པོ་རང་དོར་གྱིས་བཞག་དུས་དེ། ད་འདི་ན་དེ་དང་པོ་དབང་ཐང་ང་འཐབ་ནི་ག་ཅི་རེད། དབང་ཐང་ང་འཐབ་དུས་དེ་འཐབ་བྱེད་སྲོག་ལུས་དབང་རླུང་བཞི་དུ་ཡོད་དུས་ད་ནི་དབང་ཐང་ང་འཐབ་དུས་དབང་ཐང་ཁིར་ག་ལེན་སྟོན་དགོས་ཟེར་བྱས་ཏེ་ད་ལྟ་རང་དོར་ཟེར་གྱི་དེ་དེ་ཟེར། དེ་འདི་དབང་ཐང་ཁིར་ག་བླངས་བཏང་དུས་ད་ཆི་ཟིག་ག་གི་དུས་དེ་སྲོག་ལུས་རླུང་རྟ་གསུམ་པོ་དེ་རང་གི་དབང་ཐང་ང་འཐབ་པའི་ད་ལྟ་རང་གི་དབང་ཐང་ང་རང་གི་སྲོག་གི་འཐབ་པའི་དེ་གི་གཅིག་ལུས་ཀྱི་འཐབ་པའི་དེ་གི་གཉིས། རླུང་རྟ་གི་འཐབ་པའི་དེ་གི་དེ་གསུམ། ཁྱོན་བསྡོམས་པའི་དེ་གི་དབང་ཐང་ལ་འཐབ་པའི་དེ་གི་གསུམ་ཞིག་དེ་ཡ། དབང་ཐང་ལ་འཐབ་པའི་དེ་གི་གསུམ་འཇོག་དགོས་རེད་ཟེར་ནི་ཡ། རང་དོར་ག་རེ་ཆིག་སོང་ད་ཟེར་དུས་སྲོག་ལུས་རླུང་རྟའི་དབང་ཐང་ལ། དོན་འཐབ་ཁྱེར་འོང་དུས་དེ་བཅད་པ་ཟེར་བཞག་དུས་བཅད་པ་ཟེར་ན་སྒྲ་འཕྲི་ད་ཟེར་བོ་ནི། ད་འདི་གི་ལབ་བྱེད་ཚུལ་དེ་གི་ཅང་རྩི་རྒྱུ་མེད་ནི་རེད་འདི། བཅད་པ་འཁོར་ལོ་རབ་གཏོང་ཟེར་དུས་གལ་ཏེ་དེ་གི་སྒྲ་འཕྲི་གི་ལོག་ད་དོ་ན་དེའི་གང་ཅན་པོའི་སྟེང་སྒྲ་འཕྲི་གི་ལོག་ན། དཔེར་ན་གོ་བ་སྲོག་གི་དེ་གི་ཁྱོད་དབང་ཐང་འཐབ་པ་དེ་ཅན་པོ་དེ་གི་དེ་སྒྲ་འཕྲི་གི་ལོག་ད་དོ་ན་དེའི་ཚོད་དེ་འཁོར་ལོ་རབ་གཏོང་ཟེར་གོ། གཞན་པ་ཅ་ར་དེ་ཐིག་ལེ་ཡིག་སྐྱེར་བཞག་དེ་ཉན་ནི། ཅང་མ་ཡིན་དུས་དེ་ཁིར་ག་ཧ་ར་སྒྲ་འཕྲི་མ་ཡིན་ཚིག་གི། བཅད་པ་འཁོར་ལོ་རབ་གཏོང་དེ། དེ་ཨེ་ཡིན་མིན་དེ་རེད། ད་འདི་ན་འཁོར་ལོ་རབ་གཏོང་ཨེ་ཡིན་མིན་ལྟ་བུ་ནི་མིན། ཁྱོད་སྲོག་གི་སྟེང་ན་འདི་དབང་ཐང་གི་སྟེང་ན་འཁོར་ལོ་རབ་གཏོང་ཟེར་རྒྱུ་དེ་འབབ་ད་མི་འབབ་གི་དེ་བལྟས་ནི་རེད། དེ་གི་རང་སྤྱིར་བཏང་གི་ཅིག་རབ་བུ་པོ་བཤད་པ་རྒྱག་རྒྱུ་མེད་ནི་རེད། ད་འདི་འདྲ་ཟེར་ན། འོ་དེ་རེད། དེ་བཅད་པ་འཁོར་ལོ་རབ་གཏོང་དེ་ཟེར། དེ་གི་ཡང་ལུས་དབང་རླུང་གིས་རང་སྲོག་ལ་བཅད་ན་ཟེར་དུས་ད་ཐམ་ཐབས་ཡེ་སྲོག་ཅན་པོ་ལྷག་ཁ་དེ་རང་གི་དེ་གི་ལུས་ད་དབང་དང་རླུང་རྟ་གསུམ་པོ་སྲོག་གཏོར་ད་ནི་ཐམ་ཐབས་ཤེས་བཞི་བོ་ནི་ནི་གི་སྲོག་གཏོར་ད་ནི་དེ་གི་རང་གི་སྲོག་གི་འབྱུང་བ་དེ་འཐབ་ད་དེ་ཡང་བཅད་ན་ཟེར་དུས་བཅད་ན་ཟེར་ན་སྒྲ་འཕྲུལ་བབ་བཞག་ན་ཟེར་གྱི་དྲི་བཅད་ན། ཕེ་གི་ཤ་རལ་ཟེར་ནི་རེད། ད་འདི་ཕེ་གི་ཤ་རལ་གི་གོ་དོན་འདི་ཆ་ཅང་མེད་གི། ད་ཚིག་གཞུང་མང་ནང་ཀློག་པ་འདི་ཆ་དེ་འདི་འཁོར་ལོ་རབ་གཏོང་ཕེ་གི་ཤ་རལ་ཕྱིན་ཆད་རབ་གཏོང་ཟེར་རྒྱུ་ཞྭ་དམར་མེ་ལེན་ཟེར་རྒྱུ་དག་འདི་ཆ་དེ་གི་ཅིག་མྱང་ཁ་ཁ་འདི་ཆི་ག་ཟེར་ནི་བསམ་རྒྱུ་དེ་མི་ཡོད་ད་བསམ་ད་ད་འདི་ཆ་ཚིག་འགྲེལ་དེ་མི་མ་གི། ད་དེ་འདི་དེ་གི་ད་དེ་གི་དེ་གཞུང་གི་ནང་ན་དེ་མི་ཟེར་རྒྱུ་མདོར་ན་དེ་བཤད་པ་ཡག་གི། ད་མདོར་ན་དེ་གི་བཅད་ན་དེ་གི་འཁོར་ལོ་རབ་གཏོང་ཡིན་ན། ད་དེ་གི་དེ་ཆི་ཟིག་ཡིན་དེའི་ལོ་དེ་དེ་གི་བཟང་ངན་ཟེར་གོ་བ། ད་ར་སོང་བ་ཡར་སོང་བ་རང་རང་སོ་སོ་དེར་གི་རྩིས་ད་ཡག་འགྲོ་འདིར་བུས་པ་འཛུགས་བཙུགས་ཁུར་ག་མན་ངག་ཟིག་གི་རྩི་སྟངས་ཟིག་ར་ཚེ་རབས་ལས་རྩིས་མན་ངག་གི་རྒྱུད་དང་རང་གི་སྲོག་ལུས་དབང་རླུང་བཞི་དེ་རང་གི་དེ་གི་ད་སྲོག་དབང་རླུང་གསུམ་གི་སྟེང་ང་ཐོབ་པ་རེ་རེ་ཐོབ་པ་རེ་རེ་ཐོབ་པ་དེ་རང་སོའི་ལོ་གི་ནང་ན་འདི་མི་དེ་གི་དཔེར་ན་འཁོར་ལོ་རབ་གཏོང་ཟེར་ནི་འདྲ་ན་ཕེ་གི་ཤ་རལ་ཟེར་ནི་འདི་མི་ཡག་གི་ཡོད་ན་དེ་ཁུར་ག་བཅུར་ཀ་རིམ་འགྲོ་ཡོད་དེ་དེ་མི་ཤེས་ན་ཕུན་སུམ་ཚོགས་པ་དེ་མི་ཡག་ཡོང་ནི་རེད་ཟེར། དེ་ལྟར་གི་སོང་བ་རེད། ཡག་བཅུར་ཀ་ཆ་ཡག་ཤེས་དེ་མི་དེ་དག་མ་ཡོད་ན་ཡག་ནི་རེད། འདི་ཚང་མ་སྐྱོན་རེད། འདི་མེད་ནི་ཡག་ནི། འདི་ཆ་མ་བབ་ནི་ཡག་ནི། འོ་རེད། དེ་གི་བཅད་པ་ནོ་རེད་ཡ། ད་ལུས་དབང་རླུང་གིས་རང་སྲོག་ལ་བཅད་ན་ཕེ་གི་ཤ་རལ་དང་། སྐྱོབ་ན་ཕྱིན་ཆད་རབ་གཏོང་ཟེར་ཟེར། ད་འདིའི་སྐབས་དུ་ན་དེ་རེད། དེ་གི་སྐྱོབ་ན་ཟེར་གྱི་དེ་མ་འཕྲུལ་བབ་ན་སྐྱོབ་ཟེར་བ། གྲོགས་འཕྲུལ་ད་དེ་ཆ་ཅང་སྐྱོབ་ཟེར་གི་མེད་གི། ཁྱེད་རྣམ་པའི་གོ་བ། གལ་ཏེ་གྲོགས་འཕྲུལ་བུ་འཕྲུལ་དེ་གིས་ན་ཕེ་གི་ཤ་རལ་དེ་ཆ་ཅི་ག་ཟེར་དགོས་མ། ཁིར་ག་དཀར་རོ་རེ་བྲིས་ཀྱི་ར་ཞོག་ད་དེ་གི་ཉན། དེ་མ་ཡིན་ན་འདིའི་ནང་ན་ཡོད་ཀྱོ་དེ་བབ་བཞག་དེ་ད་གཙོ་འདི་རྩ་བོ་དེ་འདིའི་ནང་ན་ཡོད་ཀྱི་ནི་ན་ཕེ་གི་ཤ་རལ་ད་ནི་ཕྱིན་ཆད་རབ་གཏོང་འཁོར་ལོ་རབ་གཏོང་རྩ་བོ་ནི་མ་གི་ཅི་དེ་རྩ་བོ་རེད། དེ་མ་ཡིན་ཚིག་གི་དེ་གི་ཅང་ཁིར་ག་ཐིག་ལེ་ཡི་བཞག་བཞག་ཟིག་གི་དེ་གི་ཅང་དེ་དེ་བཤད་པ་ཟིག་ཡོད་དེ་མ་རེད། དེ་མེད་ཚིག་གི་དེ་གི་དེ་ཅང་དེ་དེ་གི་ཁ་ཁ་ཟིག་འཇོག་དགོས་ནི་མ་རེད་ཟེར་ནི། འོ་དེར་གི་རེད་ཡ། སྐྱོབ་ན་ཟེར་གྱི་དེ་མ་འཕྲུལ་རེད། ད་དེ་དེ་གོ་བ་ཞོག་ད་དེ་གི་གྲོགས་འཕྲུལ་ད་འདི་མེད་ཅང་འདི་འདིའི་སྐབས་ན་ཅང་རྩི་མི་དགོས་ཅི་བཞག་རེད། དེ་སྐྱོབ་ན་ཕྱིན་ཆད་རབ་གཏོང་ཟེར། དེ་གི་དེ་གི་གསུམ་དྲུག་རེད། དེ་གི་ཡང་སྲོག་ལུས་དབང་གིས་ཟེར། དེ་གི་དེ་རླུང་རྟ་ཁིར་ག་བླངས་ད་འདི། འཐབ་བྱེད་དེ་གི་སྲོག་གི་རླུང་རྟ་འཐབ། ལུས་གི་རླུང་རྟ་འཐབ། རང་གི་དབང་ཐང་གི་འབྱུང་བའི་རང་གི་རླུང་རྟ་འཐབ་པའི། ཐབས་ཤེས་འོང་དུས་དེ་བཅད་པ་དེ་དེ་གང་རུང་ཟིག་གི་བཅད་ན་འདྲ་འདྲ་ཡིན་འདྲ། གསུམ་འདི་བཅད་དོན་དགོས་ནི་མ་རེད། མདོར་ན་དཔེར་ན་རང་གི་སྲོག་གི་རང་གི་རླུང་རྟ་འཐབ་དུས་དེ་བཅད་དོ་ན་སྲོག་གི་རླུང་རྟ་ལ་བཅད་ན་ཡང་ཆི་ཟིག་ཆི་ཟིག་ཆི་ཟིག་ལུས་གི་རླུང་རྟ་ལ་བཅད་ན་ཡང་དེ་གི་འདིའི་མི་ཚེ་དེའི་ནང་ཅིག་འདི་མི་འདི་མི་རྐྱེན་འདི་མི་ཡོང་བ་ཟེར། དེ་ལྟར་གི་བཅད་དོ་དེ་ད་འདི་ཆ་ཡག་འདྲ་བོ་འདི་མི་ཆ་ཞིབ་མོ་རྩིས་དུས་དེ་གི་འདི་ཆ་གི་ཅིག་ཅིག་རྩིས་གི་མཐའ་ཚད་ཀྱི་ཟིག་ཅིག་ཡོད་ཀྱོ་འདི་མི་ཆ་ཟེར་ག་གི་ནི་གཞིག་གི་ཆ་གི་འདི་ཆ་ཞིབ་མོ་རྩིས་རང་རང་རག་རག་ཟིག་རྩིས་བཞག་དུས་ད་མཛད་རྒྱུ་ཅིག་སྨེ་བ་གི་བཤད་པ་སྤར་ཁ་གི་བཤད་པ་དེ་མི་ཡོད་དེ་དེ་མི་རག་རག་འདྲ་འདྲ་དེ་གི་ལྷག་པར་ཚེ་འདི་དེ་ད་དེ་ཅང་ལྷག་པར་ཚེ་འདི་ཙི་མ་ཤེས་ན་ཅིག་ཁི་ཤི་ཅིག་འདི་ན་དེ་གི་དར་གག་སེམས་འཕྲང་རེ་འདི་མི་རེ་གི་དེ་གི་འཇོག་འཇོག་གོ་དེ་ད་དེ་མི་མ་ཡིན་པར་ཅིག་ཚེ་རབས་ལས་རྩིས་རྒྱུད་པ་བརྒྱ་བ་ཅིག་རྩིས་གི་མཐའ་ཧ་ད་འདྲི་ཟེར་གྱི་ཟིག་དེ་མི་ཟིག་ཨ་ཀ་དེ་དེ་ཆ་འདི་ཆ་ཡོངས་རྫོགས་མ་ར་རྩིས་བཞག་ནོ་ཟེར་ག་གི་དེ་གི་དེ་ཆ་བཤད་པ་ཆ་ག་དེའི་བཅུར་ཀ་རིམ་གྲོ་བྱས་ནོ་མྱང་། འོ་དེ་རེད་ཡ། སྲོག་ལུས་དབང་གིས་རླུང་རྟ་ལ་བཅད་པ་ཞྭ་དམར་མེ་ལེན་ཡིན་ཟེར་དེ་དེ་གི་སྐྱོབ་ན་ཅང་མ་དགོས་ནི་འདི་འདྲ་ཟེར་ན་དེ་གི་དེ་ཞྭ་དམར་མེ་ལེན་མ་ཡིན་ཚིག་གི་ཡག་རེད། དེ་ཡིན་ན་དེ་གི་དེ་ཅིག་བཅུར་ཀ་རིམ་གྲོ་དགོས་ནི་རེད་གསུངས་རེད། ཞྭ་དམར་མེ་ལེན་ཡིན་ཟེར་ཟིག་དེ་ཡང་དེ་གི་ཁིར་ག་ཡང་ཚེ་རབས་ལས་རྩིས་རྒྱག་སྟངས་གཞན་པ་ཟིག་རེད། དེ་གི་ད་གཟའ་བཞིའི་རླུང་རྩིས་ཟེར་རྒྱུ་དེ་རྩི་ནི་རེད། དེ་གི་གཟའ་བཞིའི་རླུང་རྩིས་ཟེར། དེ་རྩིས་དུས་དེ་ད་དེ་གི་ཕྱི་ན་གི་ཅིག་གི་གཟའ་སུམ་འདོམ་ཟེར་གྱི་ཟིག་དེ་གི་བཤད་ཚར་ར་ན། གཟའ་སུམ་འདོམ་ཟེར་གྱི་ཟིག་དེ་གི་བཤད་ཚར་དྲི། ཅུང་ཟད་ཙིག་གཟའ་སུམ་འདོམ་དང་དེ་གི་འབྲེལ་བ་ཡག་གི་ད་ནི་འདི་གཟའ་བཞིའི་རླུང་རྩིས་དུས་དེ་གཟའ་སུམ་འདོམ་རྐྱང་བ་ཟིག་མ་རེད། ཡང་དེ་གི་གཟའ་སུམ་འདོམ་བཞག་རིག་གི་ཅིག་ཡ་ད་ན་གཟའ་སུམ་འདོམ་ཟེར་གྱི་དེ་རང་ཏག་ཏག་གི་སྟེང་བཞག་གི་ད་དྲི་ཡ། འུ་ཅིག་ཁར་སང་ཁི་ཉིན་སྔོན་འགྲོ་གི་ནང་ན་དེ་བརྫིས་ན་གོ་བ། དཔེར་ན་དེ་གི་ཁྱོའི་དབང་ཐང་ཡ་ཀ་དབང་ཐང་དེ་དེ་གི་ས་ལྕགས་ལོ་སྣུམ་སྤེན་པ་དང་ཟེར་དཔེ་བཞག་ན་དེ་གི་ད་དབང་ཐང་ས་ཡིན་ནི་ད་དབང་ཐང་ལྕགས་ཅན་ཟིག་ཡིན་ནི་ན་ཁྱོ་སྤེན་པ་ཡིན་ནི་རེད་ཟེར། ཕྱག་གཟའ་དེ་གི་སྤེན་པ་ཡིན་ནི་རེད་ཟེར་བཤད་ཆོག་ནི་རེད། དེ་འཕྲོ་དེ་གི་དེ་ལོ་སྐོར་12་གི་ནང་གི་དཔེར་ན་སྟག་རྟ་ཁྱི་གསུམ་སྤེན་པ་ཡིན་ཟེར་བཞག་དུས་འོ་ད་བར་གཟའ་དེ་གི་ལོ་འབྲུ་12་གི་སྟེང་ང་བཞག་དེ་རང་ཁུར་མ་བཞག་གོ་དེ། རང་གི་དབང་ཐང་དཔེར་ན་ས་ལྕགས་ཡིན་ན་ཕྱག་གཟའ་སྤེན་པ་རེད། རང་གི་ལོ་རྟ་དེ་གི་སྟག་རྟ་ཁྱི་གསུམ་ཡིན་ན་ནང་གཟའ་སྤེན་པ་རེད། དེའི་སྟེང་དེ་དེ་གི་དེ་སྤར་ཁ་དེ་བཞག་ར་ནི་སྤར་ཁ་གཅིག་ག་རེད་དོ། ད་དེ་སྤར་ཁ་གི་གཟའ་ཟིག་སྤར་ཁ་དང་གཟའ་བཞག་ར་ཅིག་བཤད་ད། དེ་ཡི་ད་དེ་ནི་རང་རང་གི་ལོ་གྲངས་འདིའི་སྟེང་ང་དེ་གི་གཟའ་སུམ་འདོམ་ཡོད་ད་མེད་དེ་བརྩིས་ནི་རེད། རེད་ད། ད་རེས་ཀྱི་ཅིག་འདི་ན་གཟའ་བཞིའི་རླུང་རྩིས་དེ་དེ་མིན་མ་རེད། ད་ལྟ་ཆི་གི་རྩིས་དེ་འདི་ལོག་མིན་གི་སྟེང་ང་བཞག་ར་བརྩི་གོ་ནི་རེད། དེ་ནས་གཟའ་བཞིའི་རླུང་རྩིས་ནི་ཕོ་ནི་སྟག་རྟ་ཁྱི་གསུམ་དང་། ས་ཡི་ལོ་སྦ་ལི་ཁམས་དང་། བཙས་དང་བབས་གསུམ་ཤི་ཡང་རུང་། སྤེན་པ་སུམ་འདོམ་ཞེས་སུ་གྲགས་ཟེར་བཞག་ནི། ད་ལྟ་ཆི་ཟེར་བ་གི་རྩིས་དེ་དེ་འདི་ཕོ་ནི་སྟག་རྟ་ཁྱི་གསུམ་དང་ཟེར་རྒྱུ་དེ། བར་གཟའ་ཟེར་ནི་རེད། བར་གཟའ། འདིའི་རྟགས་རྟ་ལྕག་གསུམ་འདི་ཕ་བཞག་དགོས་རེད་ཕ། ཁྱོད་སྐྱེ་ནི་ལོ་ཅན་པོ་དེ་འདི་ཚང་མ་སྐྱེ་ནི་ལོ་བརྩི་དགོས་རེད། ཁྱོད་སྐྱེ་ནི་ལོ་དེ་གི་དེ་ཕ་གི་ལོག་མིན་དུ་རྟགས་རྟ་ལྕག་གསུམ་གང་རུང་བ་བབས་ཡོད་པ་དེ་གཞིར་བཞག་གཅིག་བྱས་ཡ། ས་ཡི་ལོ་བ་ཟེར་བཞག་དུས་དེ་དེ་མ་བརྩི་དགོས་རེད། མ་གི་ཡང་ལོག་མིན་བརྩི་བཞག་རེད། རེད་ད་ས་ཡི་ལོ་བ་ཟེར་བཞག་རེད། ལོག་མིན་དེ་གི་དེ་སྟག་ལོ་བ་ལོག་མིན་སྟག་ཡིན་ད་བྱ་ཡིན་ལོ་སྐོར་12་གང་ཡིན་དེ་ཅང་འབྲེལ་ར་ཡོད་མ་རེད་ད་རེད། དེ་ན་ཆི་ཟིག་ཡང་འབྲེལ་ར་ཡོད་རེད་དེ། གཙོ་བོ་མ་གི་ལོག་མིན་གི་དབང་ཐང་དུ་གོ་སྟོན་དགོས་ནི། ཕྱག་བཞིའི་དབང་ཐང་ཟེར་རེད་འདི། ཕྱག་བཞིའི་དབང་ཐང་དུ་བཙལ་ད་དེ་ནི། འོ་ད་ས་ཡི་ལོ་བ་ཟེར་བཞག་དུས་དེ་མ་གི་ལོག་མིན་འདི་དག་དབང་ཐང་ས་ཡིན་ནི་ཟིག་བབ་ནི་རེད། ད་དག་གི་ཁྱོད་ཕྱག་བཟའ་ནང་བཟའ་དག་གཉིས་དེ་ར། དེའི་སྟེང་དེ་དག་གི་དེ་ལི་ཁམས་སྟེང་བརྩིས་པ་ཟེར་བཞག་དུས་དེ་ལི་ཁམས་སྟེང་ཟེར་གྱི་དེ་དག་གི་དེ་དེའི་ཐ་ཚུགས་གི་མ་གི་དག་གི་ཡང་ད་བ་ཕར་ཟེར་གོ་བ་གི་ཅིག་མ་ལོང་བར་ཀ་ཟེར་རེད། མ་ལོང་བར་ཀ་ལི་ཁམས་གང་རུང་ཟིག་གི་སྟེང་བབས་བཞག་ནས་ན། བབས་ཡོད་ན། དེ་ཁྱོད་དེའི་ལོ་དེ་གི་དེ་བརྩིས་ན་ཟེར་རེད། བརྩིས་དང་ཟེར། དག་གཅིག་རེད། དེ་འཕྲོ་ཕྱིར་གི་ཆེད་འདི་ན་ཚེ་རབས་ལས་རྩིས་བྱ་དགོས་རེད། བབས་གསུམ་ཟེར་གྱི་དེ་ཅང་འདི་དང་འབྲེལ་མེད་ཅིག་རེད། ད་ནི་ད་འདི་དག་འདིའི་སྐབས་དེ་ཟེར་སྟོན་རྒྱུ་བདེ་བོ་རེད། དཔེར་ན། ད་ཁྱེད་རྣམ་པས་སྐག་རྩིས་རྒྱག་གི་ཡོད་ན་རང་འདི་དེའི་སྟེང་བབས་དུས་ཉན་གི་མེད་གི། ད་ཁྱོད་གོ་བ། ཁྱེད་རྣམ་པས་དེ་གི་དཔེར་ན་རྩིས་སྐྱོང་དུས་དེ་ཁྱེད་གི་ལོ་གི་ནང་ན། དཔེར་ན། ཚེ་རབས་ལས་རྩིས་མིན་ན། ཁྱོད་ལོ་རེ་རེ་གི་རྩིས་གི་ནང་ན། ཁྱོད་ཕ་གི་ལོ་དེ་དེ་གི་ཕ་གི་ལོག་མིན་འདི་སྟག་རྟ་ལྕག་གསུམ། ད་ཁྱོད་ཁྱེར་ག་རེ་རེ་རེད། ད་དཔེར་ན་ཕ་གི་ལོ་དེ་སྟག་རྟ་ལྕག་གསུམ་གང་རུང་ཟིག་ཡིན། མ་གི་དེ་གི་ལོག་མིན་འདི་ཕྱག་བཞིའི་དབང་ཐང་འདི་དེ་གི་ད་ས་ཡིན། དེའི་སྟེང་ང་དེ་གི་དེའི་ལོ་གི་དེ་གི་དེའི་ཐ་ཚུགས་གི་དེ་གི་སྤར་ཁ་དེ་དེ་གི་དེའི་ཐ་ཚུགས་གི་སྤར་ཁ་དེ་རང་ང་བཞག་ག། གལ་ཏེ་འདིའི་ཆི་ཟེར་རྒྱུ་རུ་བབས་ཅན་པོ་འདྲ་ཟེར་ན། འདི་ན་བབས་གསུམ་ཤི་ཡང་རུང་ཅན་པོ་འདྲ་ཟེར་ན། དེའི་ལོ་གི་སྤར་ཁ་དེ་རང་གི་དེ་གི་རང་ང་ད་རེས་བབས་འོ་ཁྱོའི་སྤར་ཁ་དེ་ལི་ཁམས་གང་རུང་ཟིག་ཡིན་ཆགས་ན། ཁྱོད་ད་རེས་དེ་གི་ད་ལོ་གཅིག་གི་སྟེང་གི་དེ་སྐག་རྩིས་གི་ཁུར་ག་ཆི་ཟེར་རྒྱུ་རུ་སྨེ་བ་སུམ་འདོམ་གི་སྟེང་ང་ཐོན་ཆགས་ནོ། བབས་ཟེར་རྒྱུ་དེ་དེ་ཟེར། ཤི་ཡང་རུང་ཟེར་རྒྱུ་ཤི་དུས་དེ་མོ་གི་སྟེང་ང་ཐོན་ནས་ན་འདིའི་མྱིང་ང་འགྲམ་དྲུག་ཟེར་གི། འགྲམ་དྲུག་ཟེར་རྒྱུ་དེ་དེ་གི་ཧ་ལས་པའི་དེ་གི་ད་དེ་ས་ནག་གཤིན་རྩིས། ད་འདི་གཤིན་རྩིས་སྐབས་ན་ད་ཡང་འདི་མི་ཕྱུག་གི། ད་ནི་འགྲམ་ཟེར་རྒྱུ་དེ་དེ་གི་འགྲམ་ཆེན་བརྒྱད་དང་ནི་དེ་གི་ད་གོང་འགྲམ་རྗེས་འགྲམ་ཟེར་རྒྱུ་དེ་མང་བརྩི་རྒྱུ་རེད། འདི་གཤིན་རྩིས་ཀྱི་སྐབས་ན་འགྲམ་ཟེར་རྒྱུ་དེ་མདོར་ན་རྩོག་པ་ཟེར་རེད། དེ་ད་གོ་བ་ཤི་བོ་ཁུར་ག་མི་ཉན་གྱི། ད་གི་ཤེས་བྱེད་མི་ཉན་གྱི། ད་དེ་དེ་གི་ཞིབ་མོ་ཡི་དེ་གི་བེར་ཀར་གི་ནང་ན་ཧ་ལས་པའི་རྒྱས་པ་ཡག་གི། ད་འདིའི་ནང་ན་དེ་མིན་ངོ་མ་མ་འདིའི་ནང་ན་སྡེ་གི་འཇོག་ལུགས་དེ་ཆ་གཙོ་བོ་བཞག་བེར་ཀར་གི་ནང་ན་དེའི་བཅུར་ཀ་དང་ལ་སོགས་པ་ཚང་མ། ད་རུང་དེ་གི་ཉེར་མཁོ་བུམ་བཟང་འདི་སོགས་ཀྱག་ཀྱི་ཡག་གི། ཁྱེད་རྣམ་པའི་ཉེར་མཁོ་བུམ་བཟང་དེ་ལྟོས། ད་ཉེར་མཁོ་བུམ་བཟང་ནང་དུ་ན་དེ་གི་བག་རྩིས་འདི་མེད་གི། དེ་མ་དེ་གི་ད་དཔེར་ན་སྐག་རྩིས་ཟིག་ཚེ་རབས་ལས་རྩིས་ཟིག་གཤིན་རྩིས་ཟིག་གསུམ་དུ་ཡག་གི། དེ་གི་དེ་དེ་ཧ་ལས་པ་ཡག་ཧ་ཟིག་རེད། དེ་འདི་ན་དབོན་པོ་ཀརྨ་ངེས་ལེགས་གི་བྲིས་བཞག་ནི་དེ་གི་ཉེར་མཁོ་བུམ་བཟང་ཟིག་རང་ལོ་འགོ་ཟིག་འཛིན་ལུགས་དེ་གི་མི་འདྲ་ནི་རེད་མི། ད་དེ་མི་ད་དེ་ཨ་ན་མ་ན་གི་ཅན་དེ་གཞུང་དང་འདྲ་གི། ད་དེའི་ནང་གི་དེ་ཁུར་ག་ཐད་ཀར་རིམ་གྲོ་ད་གཉིས་ཀ་མ་ར་བསྒྲགས་གི་དེར་གི་བཤད་ཆོག་ནི། དེ་མི་ཟེར་རེད། ད་ཉེར་མཁོ་བུམ་བཟང་སོགས་སྟབས་བདེ་མོ་འདྲ་འདྲ་ཟེར། ཡང་བེར་ཀར་ཧ་ཅང་རྒྱས་ཆེ་སོང་དེ་ན། རྒྱས་ཆེ་སོང་དེ་ཅང་གར་ཡོད་འདིར་ཡོད་མང་ཟིག་གི་གོ་ས་མེད་གི། དེ་ཡང་ཧ་ལས་པ་བྱང་ཆ་སོང་མ་འོ་ན་དེ་གང་ཞིག་ན་བཤད་གི་ཡོད། དེ་མི་ཟེར་རེད། དེ་གཞུང་མང་བོ་ཐོག་ཏུ་བཏང་དུས་བར་ལོང་ཟ་རང་ལུགས་གང་ཡིན་གཞན་ལུགས་གང་ཡིན་ཚོ་མི་གོ་ནས་ལོག་འོང་རྒྱུ་ཟེར། དེ་ཕྱིར་གི་བེར་ཀར་གི་སྡེ་དྲུག་གི་རྩོམ་གཤིས་དེ་དེ་མི་ཟེར་རེད། ཅིག་ཐེངས་རེ་རང་ལུགས་བཤད་གོ་འདྲ། ཐེངས་རེ་གཞན་ལུགས་བཤད་གོ་འདྲ་འདྲ། ད་ལྟ་ཅིག་བླ་མ་མི་ཕམ་ཚང་གི་འདི་ནག་རྩིས་རྒྱབ་བྱང་དེ་འོ་ན་ཅུང་ཟད་ཅིག་གོ་གི། ད་དེའི་ནང་ན་ཡང་ཡོངས་རྫོགས་ཀྱང་བླ་མ་མི་ཕམ་གི་མཆན་རྒྱབ་མ་རྒྱབ་ཟིག་ན། དེ་འདི་ཅིག་མི་གོ་རྒྱུ་ན་ར་དེ་མི་མང་དུ་ཡ་གི་ན་དུ་གི་བེར་ཀར་དུ་དེ་མི་འདི་ཉེར་མཁོ་བུམ་བཟང་དུ་སོ་ཨ་ཙི་སྟབས་བདེ་བོ་ཟ་ལོག་ད་གི་ཁྱེད་རྣམ་པའི་དུ་གི་ད་ལྟ་ཚོད་ལྟ་གོ་གི། ད་ལྟ་རེད། ད་ལྟ་དུ་གི་དོན་དག་ཁ་ཁ་གི་ཅི་ད་ཡིན་ན་ཅིག་བྱ་གོ་གི། གཟའ་བཞིའི་ལྷུང་རྩིས་བྱ་གོ་དུས་དེ་གཙོ་བོ་དུ་གི་འདི་ན་རྩིས་དང་ཟེར་རྒྱུ་དེ་ད་དེ་མི་ཟིག་གི་ཐ་ཚོད་ཁྱོད་རྩིས་བཞག་དུས་དེ་ད་རེས་ཁྱོད་གི་ལོ་གཅིག་གམ་འབྲེལ་བ་མེད་གི་རེད། རང་གི་ལོ་ཡི་གཅིག་གམ་འབྲེལ་བ་མེད་གི། དེ་ན་ཆི་ཟིག་ག་བྱ་གོ་གི་ཟེར་དུས་ཕ་མ་གཉིས་ཀྱི་དང་བཞག་ར་རྩིས་བཞག་རྩིས་དང་། བབས་གསུམ་ཤི་ཡང་རུང་། འདིའི་བབས་དང་ཤི་བའི་སྐབས་དེ་ཁྱེར་གི་ལོ་གི་སྟེང་བཞག་ག་ཆི་ཟིག་བཞག་ག་ཟེར་དུས། ཁྱོད་སྤར་ཁ་དེ་ཁྱེར་ག་བརྩི་ག་རང་རང་ཡིན་མིན་འདི་བརྩི་ག་འོ་དེ། དེ་ལྟར་སྤེན་པ་སུམ་འདོམ་ཞེས་སུ་གྲགས་ཟེར། དཔེ་བཞག་ན་སྤེན་པ་སུམ་འདོམ་དེ་མི་ཟེར། དེ་གི་ད་བུད་མེད་ས་ལོ། སྟག་རྟ་ཁྱི། དོ་ཟན་སྤེན་པ་སུམ་འདོམ་ཡིན་ཟེར། ད་འོ་ད་ལ་གི་དེ་སྐྱེས་པ་ཟིག་གཞི་བཞག་གི་ད་ནི་ཚོ། དེ་གི་བུད་མེད་ཡིན་ནི་ན་ས་ལོ་སྟག་རྟ་ཁྱི་གཞི་བཞག་རེད། སྤར་ཁ་དོ་ཟན་གཉིས་ཀྱི་སྟེང་ཐོན་དུས་སྤེན་པ་སུམ་འདོམ། ད་དག་ལ་ན་སྤར་ཁ་ལི་ཁམས་ཀྱི་སྟེང་ཐོན་དུས་འདི་སྤར་ཁ་སུམ་འདོམ་རེད་ཟེར་བྱུང་། ད་དེ་སོང་ད་འདི་བུད་མེད་ད་ཁྱད་པར་ཆེ་བ་ཟེར་དུས་སྤར་ཁ་གི་སྟེང་དུ་མི་ཅང་ཁྱད་པར་མེད་གོ། སྐྱེས་པ་བུད་མེད་གཉིས་ཀ་ལི་ཁམས་དང་ནི་འདི་ན་དོ་ཟན་གཉིས་ཀ་གི་ཁྱད་པར་དུ་མི་ཅང་མ་ཐུབ། ཕྱི་དང་གཉིས་ཀ་ཕྱག་བཟའ་བར་བཟའ་གཉིས་གཅིག་རེད། སུམ་འདོམ་ཡིན་ཟེར་ནི། དེ་བཞིན་ཟེར་ད་དེ་གི་དེ་སོང་ནས་ད་དེ་གི་འདི་རེ་བོ་དེ་གི་མིག་དམར་སུམ་འདོམ་བྱ་ནི་རེད། དེ་བཞིན་ བལ་བཟའ་དེ་གི་དེ་ཕྱི་འབྲུག་སྤྲེལ་གསུམ་གང་རུང་ཟེར་དུས་དེ་ཕ་གི་ལོག་མེན་འདི་ཕྱི་འབྲུག་སྤྲེལ་གསུམ་གང་རུང་དང་། མ་གི་ལོག་མེན་གི་དབང་ཐང་འདི་མེ་ཡིན་ནི་ཟིག་དེའི་འཕྲོ་དུས་དེ་གི་ད་སྔར་གཅིག་ཡ་བརྩིས་པ་ཅན་པོ་མི་འཇོག་བབ་པ་དང་ཤི་བ་ཅན་པོ་འཇོག་ཏུ་ན། རང་ཉིད་ཀྱི་བ་སྤུར་དུ་དེ་གི་དེ་དཔེར་ན་དོ་དང་ནི་ཟན་གང་རུང་ཟིག་བབ་འོང་ནས་ན། སྐྱེས་པ་ཟེར་ན་དོ་ཟན་གང་རུང་ཟིག་བབ་ནི་ཟིག་ད་བུད་མེད་ཟེར་ན་ལི་ཀུམ་གང་རུང་ཟིག་གི་སྟེང་བབ་འོང་ན། ཁྱོད་མིག་དམར་སུམ་འདོམ་གི་སྟེང་ཐོན་འདི་མི་ཡག་ནི་རེད་ཡ། འདི་ཧ་ལས་པ་མི་ཡག་ནི། དེ་མིག་སྟེང་ཐོན་འོང་དུས་དེ་ཅིག་ད་ཅིག་རྒྱུ་དཔལ་འབྱོར་གི་སྟེང་གྱོང་གོད་ཁ་ཆུ་ཡོང་རྒྱུ་འདྲ་འདྲ། དེ་གི་ད་དེ་ཁར་མིའི་གླེང་བརྗོད་དེ་གི་ཆུ་ཡོང་རྒྱུ་ཟེར་ནི་འདྲ་འདྲ། ད་ཅིག་གྱོང་གོད་ཁ་དེ་མི་ཆུ་ཡོང་རྒྱུ་ད་དེ་མི་བྱ་ཡོང་ང་ཟེར་བ་གི་དེ་གི་ཕྱིར་དྲིར་ཡོང་རྒྱུ་འདྲ་འདྲ། ད་བཟའ་ཚང་འཐོར་རྒྱུ་ག་འགྱོ་ད་ཅིག་དེ་མི་དེ་ཡང་མིན་ན་ན་ཚ་གི་དེ་ནད་དེ་མི་ཁ་ཁ་གི་འདེབས་རྒྱུ་འདི་རིམ་གྲོ་འདྲ། འདི་བྱ་མགོ་གི་རྩིས་གོ་སོང་ནི་ན་དེ་གི་དེ་རིམ་གྲོ་བྱ་དེ་མི་ཆུར་ཀ་ལུས་ཆོག་གོ་དྲིས་ན། དེ་མི་གོ་འདྲེ་ཟེར་ནི་རེད་ཡ། བྱ་གླང་སྦྲུལ་གསུམ་ཤིང་ལོ་པ། ཁོ་ནི་ཕོ་ནི་ཁེན་ཟུན། ཨོ་མར་མར་མར། མིག་དམར་སུམ་འདོམ་ཟེར་བཞག་ཟེར་དེ་རེད། དེ་གི་ཡང་ཕུ་རུ་སུམ་འདོམ་བྱ་སྤྲེལ། བྱ་གླང་སྦྲུལ་གསུམ་ཟེར་བཞག་དུས་དེ། ཕ་གི་ལོག་མེན་དུ་བྱ་གླང་སྦྲུལ་གསུམ་གང་རུང་ཡིན་ལ་ཟེར། མ་གི་ལོག་མེན་གི་དབང་ཐང་དུ་དེ་གི་ཤིང་ལོ་བ་ཡིན་ནི་ཟེར། དེའི་སྟེང་དེ་རྩིབས་ཕྱིའི་གང་ཟག་སྐྱེས་པ་ཟིག་ཡིན་ནི་ན་རང་གི་བ་སྤུར་དུ་དེ་གི་འཁོན་དང་ཟོན་གང་རུང་། བུད་མེད་ཟེར་ན་རང་གི་བ་སྤུར་དུ་ཀུན་དང་འཁོན་གང་རུང་ཟིག་བརྩིས་སོགས་ཟེར། ད་བརྩིས་པ་ཡིན་ན་འདི་མ་ལོང་བར་སྐབས་བཤད་དགོས་རེད། འདི་བར་སྐབས་དུ་བབ་དང་ཤི་བ་ཡིན་ན་རང་གི་སྟེང་བཤད་དགོས་ནི་རེད། བརྩིས་སོགས་ཕུར་བུ་སུམ་འདོམ་དྲག་ཟེར་དུ་དེ་གི་དེ་ཕུར་བུ་སུམ་འདོམ་གི་སྟེང་སྐྱེ་བཞག་ནི་རེད། སྐྱེ་ཟེར་ནི་མ་རེད། ད་ཕུར་བུ་སུམ་འདོམ་གི་སྟེང་བབ་པའམ་ཤི་བའམ་འོ་ད་དེ་མི་རེད་ཟེར། དེ་སོང་རེད། དེ་སུམ་འདོམ་དྲག་ཟེར། དེ་གི་ཕག་ལུག་ཡོས་གསུམ་དབང་ཐང་ཆུ་ཟེར་ནས། ཕག་ལུག་ཡོས་གསུམ་འདྲ་ཟེར་ན། ཕ་གི་ལོག་མེན་དེ་གི་ཕག་ལུག་ཡོས་གསུམ་གང་རུང་དང་། མ་གི་ལོག་མེན་གི་དབང་ཐང་དུ་དེ་གི་འདི་ཆུ་ཡིན། དེ་གི་སྐྱེས་པ་ཟེར་ན་ཀུན་འཁོན་གང་རུང་གི་སྟེང་ང་ཐོན་ནི། བུད་མེད་དེ་ན་ཁེན་ཟོན་གང་རུང་གི་སྟེང་ང་ཐོན་ནི་ཟེར་རེད། ཕོ་ནི་ཀུན་འཁོན། མོ་ཁེན་ཟོན། དེ་རྣམས་ལྷག་པ་སུམ་འདོམ་སྟེ། དེ་སོང་ནི། ད་ལྟ་དེ་གི་ཆུར་གི་རྩི་རེད་དེ་དུས་དེ་དག་མ་ཡི་བ་སྤུར་དང་། ལོ་འབྲུག་རྐྱང་པ་ཕ་དང་མ། རང་ལོ་གསུམ་ལ་རྩི་ཞིག་སོང་ཟེར་ནི་རེད། ད་དེ་དག་དེ་གི་དེ་མ་ཡི་བ་སྤུར་དང་ཟེར་རེད། གལ་ཏེ་འདི་ན་སྐྱེ་རྒྱུ་ཅན་པོ་ཡི་ད་ཚེ་རབས་ལས་རྩིས་སྐབས་འདྲ་ཟིག་བྱ་ནི་ན། ཡ་དེའི་སྤར་ཁ་གཉིས་ཀ་འདྲ་ཟེར་ན། སྤར་ཁ་དེ་གི་ཡ་ཁ་ཕོ་མོ་གཉིས་སྤར་ཁ་དེ་དེ་གི་མ་གི་བ་སྤུར་གི་སྟེང་འཇོག་གོ་ནི་རེད་ཟེར། རང་སྐྱེ་དུས་གི་དེ་གི་ད་བ་སྤུར་ཟེར་ན་མ་ལོང་སྤར་ཁ་རེད། སྤར་ཁ་དང་། ལོ་འབྲུག་རྐྱང་བ་ཅན་པོ་ཟེར་དུས་འདི་ན། སྟག་རྟ་ཁྱི་གསུམ་ཟེར་གྱི་དེ་མི་རྩི་རྒྱུ་ཟིག་ག་ཁ། འདི་ཅན་པོ་འདྲ་ཟེར་ན་དེ་གི་དེ་ཕ་གི་ལོ་གི་སྟེང་ང་བཞག་དེའི་འཕྲོ་དེ་དེའི་དབང་ཐང་དུ་མ་གི་ལོ་གི་སྟེང་ང་བཞག་དགོས་ནི་རེད། འོ་དེ་རེད། རང་ལོ་གསུམ་ལ་རྩི་ཞིག་སོང་སོང་རྩི་དུས་དེ་ད་བཤད་ན་ད་རུང་འདི་མི་ཟེར་བ་གི། འདིའི་སྟེང་ན་དཔེར་ན་དེ་གི་ཕ་གི་དེ་གི་དེ་དཔེར་ན། ད་ལྟ་ལོག་མེན་དུ་སྟག་རྟ་ཁྱི་གསུམ་ཡིན་པ་གཞིར་བཞག་དེའི་སྟེང་དེ་མ་གི་ལོག་མེན་གི་དབང་ཐང་ཡང་ས་ཡིན་པ་ཅི། དེའི་སྟེང་རང་ཉིད་དང་བཅས་པ་དེ་གི་སྟག་རྟ་ཁྱི་གསུམ་འདྲ་ཟིག་ཡིན་ན། ལོ་འབྲུག་རྐྱང་བའི་སྟེང་དེ་མི་སུམ་འདོམ་བྱ་བ་ནི་དེ་མི་ཟ་ཚུལ་དེ་ཞག་ར་གོང་ན་གི་ཞིག་བྱ་ཅི་ཅན་པོ་དང་འདྲ་འདྲ། ད་ཞག་ར་གོང་ན་ཡང་ལོག་མེན་གི་སྟེང་བྱ་དགོས་མ། རང་གི་ལོ་རྐྱང་བའི་སྟེང་ངོས་བཟུང་ཟེར་བཞག་འོ་ད་དེར་གི་དེ་གི་འདི་དེར་གི་ལོ་དེ་གི་བཞར་ས་བོ་དེ་མི་གཅིག་སྟེང་བཞར་རྒྱུ་ནི་རེད་གསུངས་བཞག་དེ་ལོ་འབྲུག་རྐྱང་བ་ཕ་དང་མ། རང་ལོ་གསུམ་ལ་རྩི་ཞིག་སོང་ཟེར། དེ་རེད། དེ་འཕྲོ་དེ་སུམ་འདོམ་ཟེར་རྒྱུ་དེ་དེ་གི་དེ་ཁྱིམ་གཅིག་ལ་འཚོགས་པ་ཟེར་རྒྱུ་ཟིག་བྱ་སྐྱོ་ཚུལ། དེ་གི་ད་ཁྱིམ་གཅིག་འཚོགས་པ་ཞེས་བྱ་བ་ཟེར། དེ་གི་རང་ལོ་གསུམ་མ་རྩི་གི་འདུག་རྒྱུ་འདི་ན་དེ་གི་སྤར་ཁ་འདི་སྤེན་པ་སུམ་འདོམ། མིག་དམར་སུམ་འདོམ། ཕུར་བུ་སུམ་འདོམ། ལྷག་པ་སུམ་འདོམ་ཟེར་རྒྱུ་ཟིག་ག་དེ་གི་གཟའ་གཞན་པ་བྱ་བ་སུམ་འདོམ་མེད་གི། ཁྱེད་རྣམ་པའི་གོ་དགོས་རྒྱུ་ཟིག་ཉི་མ་སུམ་འདོམ་ཟླ་བ་སུམ་འདོམ་ཟེར་རྒྱུ་དེ་ཡོད་ནི་མ། འོ་ད་དེ་འདི་དེ་གི་འདི་ན་སུམ་འདོམ་དེ་ག་རྩི་བོ་སྐྱོ་དེ་ཁྱིམ་གཅིག་ག་འཚོགས་པ་ཟེར་རྒྱུ་ཟིག་རྩི་རྒྱུ་ཡོད་ནི་རེད། དེ་ཆི་གི་རྩི་རེད་ཟེར་དུས། ཁྱིམ་གཅིག་འཚོགས་པ་ཞེས་བྱ་བ་ཟེར་དུས་ཁྱིམ་གཅིག་ད་དཔེར་ན་ད་ལྟ་ཧ་མ་ཆ་ག་བཞག་རེ་དེར་དགོངས་དུས་ཁྱིམ་གཅིག་ག་འཚོགས་འོང་དགོས་མིན། ད་ལྟ་འདི་ཀླད་ན་རྩི་རྒྱུ་དེ་དོན་གི་ཁྱིམ་གཅིག་འཚོགས་པ་རེད་ཟེར། ཆི་གི་རེད་ཟེར་དུས་ད་ཀླད་གི་དེ་བྱ་གོ་དེ། ས་ཡི་སྟག་རྟ་ཁྱི་གསུམ་ལྟར། ཞག་ཟླའི་ཁམས་བསྟུན་ཐུན་གསུམ་ཡིན་ཟེར་བཞག་ནི། དེ་ཆི་ཟེར་གྱི་དེ་ཟེར་དུས་དཔེར་ན། ས་ཡི་སྟག་རྟ་ཁྱི་གསུམ་ལྟ་བུ་རེད། དབང་ཐང་ས་ཅན་ཟིག་གི་སྟག་རྟ་ཁྱི་གསུམ་ཟིག་ག་ཅི་ད་ནི། ཞག་ཟླའི་ཁམས་དང་མཐུན་པའི་ཐུན་གསུམ་ལོ་བ་ཟིག་རེད་ཨ་ཟེར། དེ་བརྫིས་ན་གོ་གི་རེད། དཔེར་ན་དེ་གི་ད་ལྟ་ས་ཡིན་ནི་རེད། དེ་སྤེན་པ་ཡིན་ནི་མིན། སྟག་རྟ་ཁྱི་གསུམ་ཡིན་དེ་སྤེན་པ་ཡིན་ནི་མིན། ཞག་ཟླའི་ཁམས་དང་བསྟུན་པ་བརྫིས་ན་དེ་གི་ཞག་ཟླ་བརྫིས་དེ་འདིའི་སྐབས་ན་ལོག་མེན་ན་ཟེར་བ་གི། གནམ་ལོ་ཟེར་གི་མེད་གི། ལོག་མེན་ན་ཟེར་བ། ལོག་མེན་ན་བརྫིས་དུས་དེ་དེ་གི་ད་དེ་དེ་གི་དེ་ལོག་མེན་དེ་གི་སྤེན་པ་སུམ་འདོམ་ཅན་གི་ལོག་མེན་དེ་གི་དེ་ཐུན་གསུམ་རེད། རེད་ན་སྟག་རྟ་ཁྱི་གསུམ་ཐུན་གསུམ་མིན། འོ་དེ་མྱིང་ང་ཁྱིམ་གཅིག་འཚོགས་པ་ཟེར་ནི་རེད་ཟེར། ཁིར་ག་ལོ་གི་སྟེང་གི་དེ་གི་སྟག་རྟ་ཁྱི་གསུམ་ཆ་ག་ཁིར་ག་ར་ཁྱིམ་ཚང་གཅིག་ཡིན་གྱི་དང་འདྲ། དཔེར་ན་གི་ཅིག་ཚང་བདག་གཅིག་པ་དེ་བཞག་དུས་དེ། དཔེར་ན་ཞོ་གླང་གཉིས་ཀ་ཚང་བདག་གཅིག་པ། སྟག་གཡོ་རུ་གཉིས་ཀ་ཚང་བདག་གཅིག་པ། ཁིར་ག་དབང་ཐང་གཅིག་ཅན་ཆ་ག་ཚང་བདག་གཅིག་པ་ཟེར་གྱི་ཟིག་ཨ་ཀ་ར། ད་ཞོ་གླང་འཛིན་ཟིག་ཨ་མ་རོ། ཞོ་གླང་འཛིན་དུས་ཡང་ཞོ་གླང་མང་བོ་ཡོད་རེད། ད་ནི་དཔེར་ན་ཤིང་གི་ཞོ་གླང་འདྲ་ཟིག་ན་ཚང་བདག་གཅིག་པ་ཟེར་ནི། ད་རེས་འདི་ན་དེ་གི་དེ་ས་ཡི་རྟགས་རྟ་ལྕག་གསུམ་འདྲ་ཟེར་ན་ཀིར་ཀ་དབང་ཐང་དང་ཕྱག་ཟ་གཉིས་ཀ་འགྲིག་ད་དོ་ནི་དེ་གི་དབང་རེད། དབང་ཐང་ད་དབང་ཐང་ཕྱག་ཟ་རེད། དབང་ཐང་ཕྱག་ཟ་ད་བར་དེ་གི་ལོ་འབྲུ་གཉིས་ཀ་འགྲིག་ད་དོ་ནི་མཐུན་གསུམ་ཟིག་རེད། དེ་འདི་དེའི་མཐུན་གསུམ་དེ་དེ་གི་ཀིར་ཀ་བཟའ་ཚང་ཟིག་བཞག་ནི། ཁྱིམ་གཅིག་ཚོགས་པ་ཟིག་བཞག་ནི་རེད། དེར་གིས་བཤད་པ་འདི་དེ་རེད། དེ་འཕྲོ་འདིའི་སྐབས་ན་དེ་དྲུག་གི་སོང་ནས་ན། འདི་ཁྱིམ་གཅིག་ཚོགས་པ་ཟེར་གྱི་འདི་དེ་གི་དཔེར་ན། ཁྱིམ་གཅིག་ག་དེ་གི་དེ་ཚུན་གོ་དྲི་ཟེར། དཔེར་ན། ཁྱེད་ཀྱིས་ཚུན་གོ་དྲི་དེ་དུས་རྟགས་རྟ་ལྕག་གསུམ་ཕ་གི་ལོ་བཞར་གོ་ནི་མིན། དབང་ཐང་མ་གི་ལོ་བཞར་གོ་ནི་མིན། སྤར་ཁ་རང་གི་ལོ་བཞར་གོ་དྲི་ནི་དེ་ཁྱིམ་གཅིག་དེ་གི་ཁྱིམ་གཅིག་ག་བརྩི་གོ་ནི་རེད། སྤྱི་ཁྱབ་ཀྱི་དུ་ཨ་ར་ཁུར་གི་ཁྱིམ་ཚང་གི་མྱིའི་སྟེང་ང་ཡང་དུ་ཁུར་ཆ་ཁྱིམ་ཚང་གི་ནང་དུ་ལྷ་ན་ཡོང་གོ་ནི་རེད། དེ་འཕྲོ་དེའི་ལོ་ཁུར་ག་བསམ་བློ་བཏང་བཏང་ནས་ན་རྟགས་རྟ་ལྕག་གསུམ་འབྱུང་བ་ས་ཅན་ཟིག་ཡིན་དུས་ཁུར་ག་དུ་གི་ཁུར་ཆ་གསུམ་པོ་དུ་བཟའ་ཚང་གཅིག་རེད། ཁྱིམ་ཚང་གཅིག་རེད། དེ་འདི་དུ་གི་ལོ་གི་སྟེང་ན་ཡང་ད་ལྟ་ཁྱིམ་གཅིག་ཚོགས་པ་ཡོང་གོ་དྲི་ད་ནི་ཁྱིམ་ན་ཡང་ཁྱིམ་གཅིག་ཚོགས་པ་ཡོང་གོ་ནི་རེད། འོ་དེ་དུ་གི་འདི་ན་ཁྱིམ་གཅིག་ཚོགས་པ་ཞེས་བྱ་ཟེར་རྒྱུ་ད་རྩིས་གི་ནང་ན་དེ་མི་བརྡ་ཆད་དག་གོ་ཚིག་འདི་ཁྱིམ་གཅིག་ཚོགས་པ་ཟེར་རྒྱུ་རེད། འདི་སུམ་འདོམ་ཆ་ག་བཏང་བ་འོང་དུས་དེ་ཁྱིམ་གཅིག་ཚོགས་པ་ཟེར་རྒྱུ་སུམ་འདོམ་ཁྱིམ་གཅིག་ཚོགས་པ་ཟེར་རྒྱུ་བཏང་བབ་ནི་རེད་ཟེར་ནི་རེད། འོ་ད་དུ་བ་འོང་ནི་ན་དུ་འདི་མི་ཡག་ནི་འདི་དུ་བཅུར་ཀ་རིམ་གྲོ་མང་བོ་དགོས་ས་ཟེར་རེད། འདི་ཆ་དྲ་མོ་ཅང་མི་ཤེས་ཀྱི་མེད་ནི་འདི་ཆ་དུ་གི་གནད་འགག་དུ་གི་ཤེས་དགོས་རྒྱུ་ཅིག་གི་གློ་བུར་དུ་བྲིས་བཞག་ནི་ན། ཅིག་མི་ཤེས་རྒྱུ་ན་འདྲ། དེ་མི་ཅིག་ཆུང་ཆུང་དུ་ཆ་དེར་གི་ལྷག་འཇོག་རྒྱུ་ཟེར་རེད་ན་དུ་ཅམ་པོ་ཡིན་ནི། དུ་སོང་ཟིག་ཡ། ཕྱི་གཟིགས་ཁམས་དུ་མཐུན་གསུམ་ཡིན་ཟེར། དུ་སོང་ཟིག་ད་ཡང་དེ་ལས་འཕྲོས་ཏེ་ཡང་དུ་གི་སྡེ་གི་འཇོག་ཚགས་གཞན་པ་ཟིག་བཤད་ཀྱང་ནི་རེད་རེད། ད་དུ་གང་རེད་ཟེར་ནི་ན། གཞན་ཡང་ཕྱི་གཟིགས་དབང་ཐང་དང་ཟེར། ཕྱི་གཟིགས་དབང་ཐང་ཟེར་དུས་དེ། ད་ལྟ་ལོག་མེན་གི་དུ་གི་དབང་ཐང་ཟེར་བ་ནི་རེད་རེད། གཞན་ཡང་ཕྱི་གཟིགས་དབང་ཐང་དང་། ད་འདིའི་སྐབས་ན་ཡང་ཕ་མ་ཆ་ག་མ་བསྒྱུར་ར། ཕ་མ་བསྒྱུར་མི་དགོས། དུ་གི་རང་གི་དུ་གི་ཕྱི་གཟིགས་དབང་ཐང་ཟེར་དུས་རང་གི་དུ་གི་ལོག་མེན་གི་ལོག་མེན་ཡིན་ན་ཆོག་གི། ད་འདི་གནམ་ལོ་སྟེང་བཞག་ན་ད་ད་རེས་མང་བཞག་ལི་ག་གི་རེད། ལོག་མེན་གི་སྟེང་དུ་གི་ཡང་གཟའ་སུམ་འདོམ་ཡིན་མིན་དེ་མོ་རྩི་རྒྱག་གི། རང་གི་དུ་གི་དེ་ལོ་གི་སྟེང་རྩི་རྒྱག་གི། ཡ་ལོ་ཅན་པོ་ཆེ་ཤོག་རང་གི་ལོ་གྲངས་ད་འདི་ལ་གོ་ནི་རང་གི་ལོ་གྲངས་ཅན་པོ་ཡིན་ད། ཡིན་དུས་དེ། རང་གི་ལོ་གྲངས་ད་ལྟ་རང་གི་ལོ་རང་ལོ་ཟིག་ག་ཁ་ཁྱོའི་དབང་ཐང་དུ་ཕྱི་གཟའ་རེད། ཨོ། ཕྱི་གཟིགས་དབང་ཐང་དང་ཟེར་ཡ། དཔེར་ན་ཁྱོའི་དབང་ཐང་དུ་ཤིང་ཡིན་ཁ་ཆེ། ཤིང་ཡིན་དུས་དུ་ཕྱི་གཟའ་རེད། ཤིང་བཟོ་ཁྲིད་ཤོག་ཕྱི་གཟིགས་དབང་ཐང་དང་། བར་གཟིགས་སྲོག་དང་ཟེར་དུས་བར་གཟའ་དུ་ཡ་ཁྱོའི་བར་གཟའ་ཆི་ཡིན་ཁ་ཆེ། སྟག་རྟ་ལྕག་གསུམ་ཡིན་ཁ་ཆེ་རེད། ཡ་སྟག་རྟ་ལྕག་གསུམ་ཡིན་ཁ་ཆེ་ད་ནི་སྟག་རྟ་ལྕག་གསུམ་ནང་གི་སྟག་ཡིན་ཁ་ཆེ་ད་ནི་སྲོག་ཤིང་ར། ཨོ། བར་གཟིགས་སྲོག་དང་། ནང་གཟིགས་ཁམས་ཟེར་དུས་ནང་གཟའ་སྤར་ཁ་རེད། སྤར་ཁ་གང་ཡིན་གོ་བ་བཞག་སྤར་ཁ་ལི་འདྲ་ཟིན་ཁ་ཆེ་ད་མེ་ར། མེ་ཟིག་བྲིས་ད་ཤིང་མེ་གསུམ་བྲིས་བཞག་འདྲ། ངེས་ཤེས་ཟེར་དུ་དང་པོ་ཧ་གོ་བ་བཞག་པ་ནི་དེ་གི་ད་སྐྱོན་འགྲུལ་སྡེ་དྲུག་བོར་ཟེར། དེ་གི་དྲུག་འཇོག་རྒྱུ་རེད་ཟེར། སྐྱོན་འགྲུལ་ཟེར་ན་ཕན་ཚུན་འཐབ་དགོས་ནི་རེད་ཟེར། ད་དེ་གི་འཐབ་དགོས་ནི་རེད་ཟེར་ནི་རེད། སྡེ་དྲུག་བོར། ཆི་གི་འཐབ་དགོས་རེད་ཟེར་དུས་དེ། ད་དང་པོ་འདིར་གི་རེད། ཕྱི་གཟའ་ཅན་པོའི་བར་གཟའ་འཐབ་པའི་དེ་གི། ནང་གཟའ་འཐབ་པའི་དེ་གི་གཉིས། དེ་གི་བར་གཟའ་ཅན་པོའི་ཕྱི་གཟའ་འཐབ་པའི་དེ་གི་ཟིག་ནང་གཟའ་འཐབ་པའི་དེ་གི་གཉིས། དེ་གི་ནང་གཟའ་ཅན་པོའི་ཕྱི་གཟའ་འཐབ་པའི་དེ་གི་བར་གཟའ་འཐབ་པའི་དེ་གི་དེ་ཁྱོན་བསྡོམས་པའི་དེ་གི་དྲུག་ཡོད་ནི། ཁིར་ཆ་ནི་ག་རེ་ཟེར་ན་འཐབ་གོ་ད་དེ། ཨོ་དེ་མོ་གི་དེ་གི་དེ་གི་དྲུག་འཇོག་རྒྱུ་ནི་རེད་གསུངས་བཞག་ནི། ཕྱི་གཟིགས་བར་དང་ནང་ལ་འཐབ། དེ་བཞིན་བར་གཟིགས་ཕྱི་དང་ནང་། ནང་གཟིགས་ཕྱི་བར་ལ་འཐབ་སྟེ་ཟེར། ཕྱི་དང་བར་གཉིས་འཐབ། བསྐྱེད་དང་གཅོད་པ་བརྟག་པར་བྱ་ཟེར། བསྐྱེད་ཟེར་ན་ད་འདིའི་བསྐྱེད་ཟེར་རྒྱུ་དེ་དེ་གི་སྒྲ་ཡང་དག་གཉིས་བྱ་རྒྱག་གི། སྒྲ་ཡང་བའི་དབང་དུ་བྱས་ནས་ན་བསྐྱེད་ཟེར་རྒྱུ་དེ་དེ་གི་དེ། འདིའི་མ་འཕྲད་གྲོགས་འཕྲད་གཉིས་ཀ་བསྐྱེད་ཟེར་གི། དེ་འཕྲོ་གཅོད་ཟེར་རྒྱུ་དེ་དེ་གི་དགྲ་འཕྲད་བུ་འཕྲད་གཉིས་ཀ་གཅོད་ཟེར་གི། སྒྲ་དོག་པའི་དབང་དུ་བྱས་བཤད་ཆགས་ནས་ན་བསྐྱེད་ཟེར་ན་མ་འཕྲད་ཁོ་ན་ལ་ཟེར་གི། གཅོད་ཟེར་ན་དགྲ་འཕྲད་ཁོ་ན་ལ་ཟེར་གི། འོ་དེ་གཞན་པ་ཀྱང་མ་བརྩིས་ན་དེ་ཆོག་པ་གོ། ད་དེར་གྱིས་གསུངས་གི། དེ་འདི་བསྐྱེད་དང་གཅོད་པ་བརྟག་པར་བྱ་ཟེར། དེ་གོ་ཐ་རེ་རྩི་ལུགས་འདྲ་བོ། ད་གཙོ་བོ་དེ་རང་གི་དེ་གི་དེ་དབང་ཐང་དང་ནི་རང་གི་ལོ་གི་སྲོག་དེ་དེ་ཚོ་གོ། ད་ཡང་དཔེ་འཇོག་གཞན་པ་ཟིག་བཞག་ན་ཡ། དཔེར་ན་ཁྱོའི་ལོ་རྙིང་དེ་དེ་གི་དཔེར་ན་ཁྱོ་དེ་གི་དཔེར་ན་མེ་གླང་ཟིག་ཁ་ཆེ། མེ་གླང་ཟིག་ཁ་ཆེ་ད་ནི། ད་དབང་ཐང་མེ་ཡིན་ནི་མིན། ཕྱི་གཟའ་མེ་རེད་ཡ། མེ་ཟིག་བྲིས། དེའི་འཕྲོ་དེ་དེ་གི་གླང་ཟིག་བཞག་དྲི། ཁྱིམ་དྲུག་གླང་ལུག་བཞིའི་སྲོག་ས་རེད། དེའི་འཕྲོ་དེ་ས་བྲིས། བར་གཟའ་ས་རེད། དེ་གི་ད་ཁྱོ་དཔེར་ན་ཁྱོའི་བ་ཕུར་ཟེར་མ་ལོང་སྤར་ཁ། དཔེར་ན་ཡ། དཔེར་ན་དེ་གི་ཁམས་འདྲ་ཟིག་ཁ་ཆེ་ཆུ་རེད། ད་རྟགས་གསུམ་འདུག་གོ་ནི། དེ་རྟགས་གསུམ་དེ་ད་ལྟ་རང་གི་དམ་ཕྱི་གཟིགས་དབང་ཐང་ཅན་པོ་དེའི་འཕྲོ་བོ་དེ་གཉིས་ཀ་འཐབ། དེ་དེའི་དཀྱིལ་ན་ཡོད་ནི་ཅན་པོའི་སྔ་ཐོག་གཉིས་ཀ་གཅིག་འཐབ། ཕྱི་མ་ཅན་པོ་དེའི་ཀླད་ན་ཡོད་ནི་གཉིས་ཀ་གཅིག་འཐབ། ད་ནི་རྒྱ་གར་དུ་བཞག་ད་འདྲ་དེ་དེ་རེད། དེ་མ་འཕྲུལ་བུ་འཕྲུལ་དེ་དེ་བཤད་པ་ཡང་བེར་ཀིར་ནང་ན་ཡོད། ཡ་དེ་གི་ཡ་དཔེར་ན་ཡ་ཕྱི་ཟ་གི་བར་ཟ་བཅད་ན་ཕྱི་ཟ་གི་དེ་གི་ནང་ཟ་བཅད་ན་དེ་གཉིས་ཀྱི་བཤད་པ། དེ་འཕྲོ་ཡང་བར་ཅན་པོ་དེ་འོང་དུས་ཡ་བར་ཟ་གི་ཕྱི་ཟ་བཅད་ན་སྐྱོབ་ན། དེ་གི་ཡང་བར་ཟ་གི་དེ་གི་དེ་ནང་ཟ་བཅད་ན་སྐྱོབ་ན། དེ་གི་ཅིག་གཉིས་བཤད། དེ་འཕྲོ་ནང་ཟ་ཅན་པོ་གི་ཡ་ཕྱི་ཟ་བཅད་ན་སྐྱོབ་ན་བར་ཟ་བཅད་ན་སྐྱོབ་ན། དེ་ལྟར་གི་ཞིབ་མོ་བེར་ཀིར་གི་ནང་ན་འདི་ཆ་བཤད་པ་ཡོད་དེ། དེ་ལྟར་གི་དེ་གི་ལྟ་དགོས་ནི་རེད་གསུངས་ནས། ནང་ཟས་ཕྱི་བར་ལྷན་ཐབས་ཏེ། སྐྱེད་དང་སྐྱོབ་པ་བརྟག་པར་བྱ། འདི་དག་རྩ་བའི་ལྷན་ཐབས་ལུགས་ཟེར་དེ་དེ་གི་རྩ་བའི་ལྷན་ཐབས་ཟེར་དུས་དེ་ཡང་བསྐྱར་གསལ་སྒྲོན་གི་དེ་གི་རྩ་བའི་དེ་གི་ད་ལྷན་ཐབས་རེད་ཟེར། ད་ལྷན་ཐབས་དེ་ལ་དེ་གི་ཁྱུང་གི་ཡང་དེ་གི་ལྷན་ཐབས་ཡོད་ཟིག་ན། ཁྱུང་ནག་གི་ལྷན་ཐབས་ཡོད་ཟིག་དེ་དེ་མ་ཡིན་པའི་དེ་གི་མཁས་པ་གཅིག་བརྒྱ་གོ། ད་དེ་མཁས་པ་མི་བཞིའི་ནང་གི་གཅིག་རེད། དེ་གི་དེ་གཙང་ཡག་བཞི་རེད་ན་ད་གཅིག་གི་ཡང་དེ་གི་འདི་ལྷན་ཐབས་ཡོད་ནི་རེད་ཟེར། ད་དེ་སུའི་ལྷན་ཐབས་ཡིན་ནི་མི་ཤེས། ད་ནི་མདོར་ན་ཡང་བསྐྱར་གསལ་སྒྲོན་གི་ལྷན་ཐབས་གི་ལུགས་རེད་ཟེར་བཞག་དེ་དེ་རྩ་བའི་དགོངས་པ་ངོ་མ་མ་རེད། འདི་ལྷན་ཐབས་གི་ནང་ན་དེ་མོ་དེ་གི་དེ་མོ་ད་དཔེར་ན་གཟའ་སུམ་འདོམ་ལས་འཕྲོ་ཡི་ཁྱེར་འོང་ནི་དེ་མོ་བརྩི་རྒྱུ་ཡོད་ནི་རེད་གསུངས་བཞག་དེ་དག་རྩ་བའི་ལྷན་ཐབས་ལུགས་གསུངས་ཟིག་ཡ། ད་དུས་ཚོད་དེ་འཇོག་འཇོག་མོ་གི་ཚོང་ཡང་གི་ཆེ་གི་དེ་བཞེངས་མི་ཐུབ་གི།